ད་ང་ཚོ་དེ་རིང་སྐབས་སུ་འཆད་ཁྲིད་དེ། བློ་རིག་གི་ད་འཆད་ཁྲིད་དེ་ཁ་ཚུགས་ངེས་མེད་ཀྱི་འཕྲོ་དེ་རེད། དེ་ཡིན་དུས་ཙང་ནི་ད་སྐབས་སུ་རེད། ད་ཁ་ཚུགས་ང་ཡོང་ས་གི་རྩ་བའི་ཡོང་ས་གི་བློ་རིག་གཉིས་སུ་དབྱེ་བ་ནང་ནས། དབྱེ་སྒོ་དེ་ལ་ད་མི་འདྲ་བ་ཅིག་གི་ཁ་ཚུགས་ཁ་ཤས་ཅིག་ཡོད་པའི་ནང་ནས། ཨ་ནི་དབྱེ་སྒོ་དང་པོ་ཚད་མ་དང་ཚད་མིན་སྐོར་དེ་རེད། དེ་ནས་ཚད་མ་དང་ཚད་མིན་སྐོར་གྱི་ད་ཚད་མིན་སྐོར་དེ། ཁ་ཚུགས་ཤེས་བྱའི་ཕྲ་བ་ད་དེ་ཡན་ཆད་ཁ་ཚུགས་འདི་ངེས་མེད་སློབ་ཁྲིད་དེ་ནང་ལ་རང་ངེས་གཞན་ངེས་ཀྱི་སྐོར་དེ་འགྲོ་བ་རེད་བ། དེ་ཡན་ཆད་དེ་ཚང་མ་གཙང་མ་བྱས་ནས་ཚད་མིན་སྐོར་དེ་མཇུག་རྫོགས་པ་རེད། ད་དེ་རིང་དེ་ཡ་གཞན་པ་ཅིག་དེ་ཚད་མ་དང་ཚད་མིན་གཉིས་ཞེས་པའི་ཨ་ནི་ཚད་མིན་གྱི་སྐོར་དེ། ཚད་མིན་གྱི་ཞེས་པའི་སྐོར་དེ། དེ་ནི་མ་བྱས་ནས་ཡོང་གི་རེད་བསམ། དེ་ཐོག་ནས་ཞུ་ཡ་ཡིན། དེ་ནས་ད་སྤྱིར་བཏང་གི་ཚད་མིན་ཞེས་པའི་སྐོར་དེ། ཨ་ནི་ཁ་སང་སྔས་མ་ང་ཚོ་ག་རེ་ཟེར་དགོས་རེད། ཚད་མ་དང་ཚད་མིན་གྱི་དབྱེ་སྒོ་གཉིས་བཤད་ས་ཁ་ཐུག་དེ་ལ། དེ་ཁ་ཐུག་ཚད་མིན་ཞེས་པའི་སྐོར་དེ་སྔོན་དུ་ཞུས་ཚར་བ་ཡིན། ད་ཡིན་ན་ཡང་མཚན་ཉིད་ངོ་མ་དེ་ད་འདི་ནང་འདོན་གྱི་ཡོད་དུས་ཙང་ནི། ད་དུ་ཟིན་གྱིས་ཞུས་པ་ཡིན་ན་ད་འདི་ནང་ལ་མཚན་ཉིད་ག་རེ་བཞག་པ་རེད་ཟེར་ན་ཚད་མིན་གྱི་ཞེས་པའི་མཚན་ཉིད་དེ། ཨ་ནི་ག་རེ་བཞག་པ་རེད་ཟེར་ན་ཨ་ནི་གསར་དུ་མི་སླུ་བ་མ་ཡིན་པའི་རིག་པ་དེ། ཨ་ནི་ཚད་མིན་ཞེས་པའི་མཚན་ཉིད་ཟེར་དུ་བཞག་ཡོད་རེད། གསར་དུ་མི་སླུ་བ་མ་ཡིན་པའི་རིག་པ། དེ་ནས་ད་གསར་དུ་མི་སླུ་བ་མ་ཡིན་པའི་རིག་པ་དེ། ཨ་ནི་ག་རེ་ཟེར་ཚད་མིན་གྱི་ཞེས་པའི་མཚན་ཉིད་བཞག་པ་དེ་ནང་པའི་གྲུབ་མཐའ་ཞིག་གི་ནང་ནས། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་བྱེ་བྲག་སྨྲ་བ་དང་ཐལ་འགྱུར་བ་མ་གཏོགས་པའི་གི་ད། དེ་ནི་གྲུབ་མཐའ་གཞན་པ་ནང་པའི་གྲུབ་མཐའ་གཞན་ཡོངས་རྫོགས་ཀྱི་མཚན་ཉིད་དེ་ཚད་མིན་ཞེས་པའི་མཚན་ཉིད་བཞག་གི་རེད། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པའི། བྱེ་བྲག་སྨྲ་བ་དང་ཐལ་འགྱུར་བའི་ད་མཚན་ཉིད་འདི་ཨ་ནི་ཚད་མིན་གྱི་ཞེས་པའི་མཚན་ཉིད་ལ་ཨ་ནི་བཞག་གི་མ་རེད་ཟེར་ནས་ད་ཁ་སང་དེ་ཞུས་ཡིན་པ། ཁ་སང་ད་འདི་ཡི་མཚན་ཉིད་དེ། ཁོ་སྟབས་བདེ་པོ་ཞེ་དྲག་རེད་འདུག་ག་རེ་ཟེར་ན་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་གསར་དུ་མི་སླུ་བའི་རིག་པ་དེ། ཨ་ནི་ཚད་མིན་མཚན་ཉིད་ལ་བཞག་འོང་དུས་སྐབས་ལ་ད་གསར་དུ་མི་སླུ་བ་མ་ཡིན་པའི་རིག་པ་དེ། ཨ་ནི་ཚད་མིན་གྱི་ཞེས་པའི་མཚན་ཉིད་བཞག་ཆོག་རེད་པ། ཚད་མིན་གྱི་ཞེས་པའི་མཚན་ཉིད་བཞག་དེ། བྱས་ཙང་མཚན་ཉིད་དེ་ཏོག་ཙམ་སྟབས་བདེ་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཐལ་འགྱུར་བས་ག་རེ་བྱས་ནས་དེ་ཚད་མིན་གྱི་ཞེས་པའི་མཚན་ཉིད་བཞག་གི་མ་རེད་ཟེར་ན་ད་ཁ་སང་སྔས་ནས་ལན་མང་པོ་ཞུས་ཚར་བ་ནང་བཞིན་བྱས་ནས་ཨ་ནི་ཐལ་འགྱུར་བས་བྱས་ན། ཨ་ནི་གསར་དུ་མི་སླུ་བ་མ་ཡིན་པའི་རིག་པ་དེ་ལ་ཚད་མིན་གྱི་ཤེས་པ་ཡིན་པའི་ཁྱབ་པ་ཡོད་མ་རེད། གལ་སྲིད་ད་གསར་དུ་མི་སླུ་བའི་རིག་པ་དེ་ཚད་མིན་གྱི་ཤེས་པའི་མཚན་ཉིད་ཡིན་ན། ཨ་ནི་གསར་དུ་མི་སླུ་བ་མ་ཡིན་པའི་རིག་པ་ཡིན་ན་ཚད་མིན་གྱི་ཤེས་པ་ཡིན་པའི་ཁྱབ་པ་ཡོང་གི་སྐོར་བ་དེ་ཡོད་མ་རེད། ཁོ་མཚན་ཉིད་ཟེར་དུས་སྐབས་ལ་ཁྱབ་པ་དགོས་ཀྱི་ངེས་དགོས་ཀྱི་ཡོད་ར་དེ་ངེས་དགོས་ཡོད་མ་རེད། དཔེར་ན། མ་ངེས་པའི་རྒྱུ་མཚན་ག་རེ་ཟེར་ན་ཐལ་འགྱུར་བའི་བློས་གཞི་བཟུང་བྱས་པ་ཡིན་ན། དེ་ནི་བཅད་ཤེས་ཡོངས་རྫོགས་ཚད་མ་བཞག་གི་ཡོད་རེད། ཁ་སང་གོང་དུ་ཞུས་པ་ནང་བཞིན་བཅད་ཤེས་ཡོངས་རྫོགས་ཚད་མ་བཞག་གི་རེད། དེ་འདྲ་ཡིན་ཙང་ཚད་མ་དང་བཅད་ཤེས་གཉིས་ལ་མུ་བཞི་བཞག་གི་རེད། བཅད་ཤེས་དེ་ཨ་ནི་ག་རེ་ཟེར་དགོས་རེད། གསར་དུ་མི་སླུ་བ་ཨ་ནི་མ་ཡིན་པའི་གི་རིག་པ་རེད། བཅད་ཤེས་དེ། ཡིན་ན་ཡང་ཚད་མིན་མ་རེད། ད་ཐལ་འགྱུར་བའི་ལུགས་ཀྱི་བཅད་ཤེས་དེ་ལ། ད་ལྟ་ང་ཚོ་བློ་རིག་ནས་བཞག་པའི་ཚད་མིན་གྱི་ཤེས་པའི་མཚན་ཉིད་དེ་ཚང་གི་རེད་དེ་ཡིན་ནའང་ཁོ་བཅད་ཤེས་ཆགས་ཀྱི་མ་རེད། གསར་དུ་མི་སླུ་བ་མ་ཡིན་པའི་རིག་པ་ཆགས་བསྡད་ཡོད་རེད་བ། བཅད་ཤེས་གང་ཡིན་གསར་རྟོགས་རེད་ཀྱི་མ་རེད་བ། བྱས་ཙང་གསར་རྟོགས་མ་ཡིན་ཙང་ནི་གསར་དུ་མི་སླུ་བ་མ་ཡིན་པའི་རིག་པ་ཆགས་བསྡད་ཡོད་རེད་དེ་ཡིན་ནའང་ཚད་མིན་གྱི་ཤེས་པ་རེད་པས་ཟེར་ན། ཚད་མིན་གྱི་ཤེས་པ་ཆགས་ཀྱི་ཡོད་མ་རེད། བཅད་ཤེས་དེ་ཚད་མ་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་ཅི་ནས་ཞུས་པ་ཡིན་ན་ཐལ་འགྱུར་བས་བྱས་པ་ཡིན་ན་ཚད་མ་ཟེར་ཡ་དེ་ལ་གསར་རྟོགས་མི་རྟོགས་སྐད་ཆ་ཡོད་མ་རེད། རེད་བ། རང་གི་ཡུལ་གྱི་གཙོ་བོ་དེ་ལ་མི་སླུ་བ་ཡིན་ན་ད་ག་རང་གི་ཚད་མ་ཆགས་ཀྱི་རེད། རང་གི་ཡུལ་གྱི་གཙོ་བོ་དེ་ལ་མི་སླུ་བ་ཡིན་ན་ད་ག་རང་གི་ཚད་མ་ཆགས་ཀྱི་རེད། ཟླ་བ་གྲགས་པའི་གཞུང་དང་། དེ་ཚོ་ནང་ལ་ཚད་མིན་ངོ་སྤྲོད་བྱེད་ཡོང་དུས་སྐབས་ལ་མི་སླུ་བ་རང་གི་ཐོག་ནས་ངོ་སྤྲོད་བྱེད་པ་མ་གཏོགས། ཨ་ནི་གསར་རྟོགས་ཀྱི་ཐོག་ནས་ངོ་སྤྲོད་དེ་བྱེད་ཀྱི་མ་རེད། རེད་བ། དེ་འདྲ་ཡིན་དུས་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་སྤྱིར་བཏང་གི་ཚད་མའི་སྐད་དོད་ཨ་ནི་པར་མ་ན་ཟེར་ཡ་གི་དོན་དག་དེ། ཨ་ནི་པར་མ་ན་ཟེར་ཡ་གི་པར་ཟེར་ཡ་དོན་དག་དེ། ཨ་ནི་གསར་དུ་ལ་གོ་ཡ་གཅིག་དང་དང་པོ་ལ་གོ་ཡ་གཅིག་དང་མཆོག་ལ་གོ་ཡ་གཅིག་གཉིས་ཡོད་པའི་ནང་ནས། ཨ་ནི་རང་རྒྱུད་པ་མན་ཆད་ཀྱི་དང་པོའི་དོན་དག་ལ་གོ་བ་ལེན་པ་དང་ཐལ་འགྱུར་བས་བྱས་པ་ཡིན་ན། པར་མ་ན་ཟེར་ཡ་གི་ཚད་མའི་སྐད་དོད་སཾ་སྐྲྀཏ་སྐད་ཀྱི་ཐོག་ལ་ཡོད་པའི་པར་མ་ན་ཟེར་ཡ་གི་པར་ཟེར་དོན་དག་དེ་མཆོག་ལ་གོ་དགོས་རེད། མཆོག་ལ་གོ་ན་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས། ཨ་ནི་རང་གི་ཡུལ་གཙོ་བོ་དེ་ལ་མི་སླུ་བ་ཡིན་ན་འགྲིག་གི་རེད་མ་གཏོགས་དང་པོ་མི་སླུ་བ་གསར་དུ་མི་སླུ་བ་ཡིན་དགོས་ཀྱི་མ་རེད། ག་སོ་ད། ཐལ་འགྱུར་བའི་ལུགས་ལ་གལ་སྲིད་རེད་བ། ཐལ་འགྱུར་བའི་ལུགས་ལ་ད་ཚད་མིན་གྱི་ཤེས་པའི་མཚན་ཉིད་བཞག་ས་དེ་འདྲ་མཐོང་མ་སོང་སྟེ་ཡིན་ན་ཡང་ཕལ་ཆེར་ཡོད་ས་མ་རེད། མཚན་ཉིད་ཀྱི་གལ་སྲིད་བཞག་པ་ཡིན་ན་ཨ་ནི་ག་འདྲ་བཞག་དགོས་རེད་ཟེར་ན། ཨ་ནི་རང་གི་འཇུག་ཡུལ་གཙོ་བོ་ལ་མི་སླུ་བ་མ་ཡིན་པའི་རིག་པ་དེ་ཚད་མར་ཤེས་པའི་མཚན་བྱ་ལ་འཇུག་རེད། ཁོ། ཨ་ནི་གསར་དུ་མི་སླུ་བ་མ་ཡིན་པའི་རིག་པ་ཟེར་དགོས་མ་རེད། རང་ཡུལ་གྱི་གཙོ་བོ་ལ་མི་སླུ་བ་མ་ཡིན་པའི་རིག་པ་དེ་ཚད་མ་གི་ཤེས་པའི་མཚན་ཉིད་བཞག་ན་ཏག་ཏག་ཡོད་རེད། ག་རེ་ཟེར་ན། རང་ཡུལ་གྱི་གཙོ་བོ་ལ་མི་སླུ་བའི་རིག་པ་དེ་ཚད་མའི་མཚན་ཉིད་བཞག་ཡོང་དུས་དེའི་ལྡོག་ཕྱོགས་ཀྱི་རིག་པ་དེ་ཚད་མ་གི་ཤེས་པའི་མཚན་ཉིད་བཞག་ན་ཨ་ནི་ཐལ་འགྱུར་བའི་ལུགས་བྱས་ན་ཏག་ཏག་ཡོད་རེད། འོ་དེ་ཞུ་ཡ་ཅིག་བྱས། ད་ད་ལྟ་མཚན་ཉིད་དེ་གསར་དུ་མི་སླུ་བ་མ་ཡིན་པའི་རིག་པ་ཟེར་ཡ་མཚན་ཉིད་སྦྱོར་བ་དགེ་བཀྲ་ཤིས་དོན་གྲུབ། དེ་མཚན་ཉིད་དེ་ཨ་ནི་བྱེ་བྲག་སྨྲ་བས་བཞག་གི་མ་རེད། བྱེ་བྲག་སྨྲ་བས་མི་བཞག་པ་ག་རེ་ཟེར་ན། ཁ་སང་སྔས་མ་ང་ཚོ་ཅིག་ཞུས་པ་ཡིན་ཏེ་ཏག་ཏག་ར་འཕྲོད་ཡོད་པ་ཧ་གོ་མ་སོང་། ར་འཕྲོད་ཡོད་མེད། བྱེ་བྲག་སྨྲ་བའི་ལུགས་ལ་བཞག་བྱས་པ་ཡིན་ན། དཔེར་ན་ང་ཚོ་སྡུག་བསྔལ་ཆོས་བཟོད་ཡོད་རེད་པ། ད་ཆོས་བཟོད་སྐད་ཅིག་མ་16་གི་ནང་ནས། དཔེར་ན་འདོད་པའི་སྡུག་བསྔལ་ཆོས་བཟོད་ལྟ་བུ་ཅིག་ལ་བསམ་བློ་བཏང་ན། འདོད་པའི་སྡུག་བསྔལ་ཆོས་བཟོད་ཁོ་རང་ལ། འདོད་པའི་སྡུག་བསྔལ་ཆོས་བཟོད་དེ། ཨ་ནི་མཐོང་ལམ་ཆོས་བཟོད་སྐད་ཅིག་མ་16་གི་ནང་ནས་གཅིག་རེད། ད་འདི་གི་ཐུགས་ལ་བཞག་དགོས་ཡ་དེ། མཐོང་ལམ་ཆོས་བཟོད་སྐད་ཅིག་མ་16་ཟེར་ཡ་གི་སྐད་ཅིག་དེ། ཡང་ང་ཚོ་ནང་བཞིན་བཞག་རྫོགས་ཀྱི་སྐད་ཅིག་མའི་ཐོག་མཐའ་འདྲ་པོ་དེ་འདྲ་ལ་གོ་རྒྱུ་ཡོད་མ་རེད་ད། སྐད་ཅིག་16་ཟེར་དུས་སྐབས་ལ་ཁོ། ག་སོགས་རེད་ད། ཅིག་ཤེས་པ་མི་འདྲ་བ་ཅིག་གི་16་ཡོད་པ། ཤེས་པ་ཟེར་ན་མི་འདུག་ད། ག་སོགས་རེད། ལམ་མ་འདྲ་བ་ཅིག་གི་16། རེད་བ། མཐོང་ལམ་མ་འདྲ་བ་ཅིག་གི་16། མཐོང་ལམ་ཟེར་ན་མི་འདུག་ད། ལམ་མ་འདྲ་བ་ཅིག་གི་16་ཟེར་དགོས་ར། ལམ་མ་འདྲ་བ་ཅིག་གི་16་ཡོད་པ་ཡིན་ཙང་དེ་ལ་ཆོས་བཟོད་སྐད་ཅིག་མ་16་ཟེར་ནས་མིང་གིས་བཏགས་པ་རེད་མ་གཏོགས། ཡང་རྣམ་པ་ཚོ་གིས་སྐད་ཅིག་16་ཟེར་ཡོང་དུས་སྐབས་ལ་ང་ཚོ་འདི་གི་ག་སོགས་རེད། བཞག་རྫོགས་སྐད་ཅིག་མའི་ཐོག་མཐའ་སྔས་མ་ཞུས་པ་ཡིན་པ། འདུག་ཟེར་ནས་ཚད་དེ་ག་ཟེར་ཡོད་པའི་བཞག་རྫོགས་སྐད་ཅིག་མའི་ཐོག་མཐའ་དེ་འདྲའི་16་ཅིག་ལ་གོ་རྒྱུ་ཡོད་མ་རེད། དཔེར་ན། མཐོང་ལམ་སྡུག་བསྔལ་ཆོས་བཟོད་ལྟ་བུ་ཅིག་ཡིན་ན། དཔེར་ན་སྡུག་བསྔལ་ཆོས་བཟོད་ཁོ་རང་ལ་ཡང་། ཁོ་རང་གི་ཡུན་ཚད་དེ་ཡང་ད་གིན་ཞུས་པ་ནང་བཞིན་བཞག་རྫོགས་སྐད་ཅིག་མའི་ཐོག་མཐའ་དེ་འདྲ་ཞིག་མ་རེད། ཁོ་རང་ནང་གསེས་ལ་རིང་པོ་ཡོད་རེད། ད་རིང་པོ་ཡོད་དུས་སྐབས་ལ་དེའི་སྐད་ཅིག་གཉིས་པ་ལྟ་བུ་དེ། མཐོང་ལམ་ཆོས་བཟོད་སྐད་ཅིག་མ་16་གི་ནང་ནས། ཆོས་བཟོད་སྐད་ཅིག་མ་16་གི་ནང་ནས་ཨ་ནི། འདོད་པའི་སྡུག་བསྔལ་ཆོས་བཟོད་ལྟ་བུ་ཅིག་ཡིན་ན། འདོད་པའི་སྡུག་བསྔལ་ཆོས་བཟོད་ལྟ་བུའི་གི་སྐད་ཅིག་དང་པོ་དེ་ལ་ནང་གསེས་ཀྱི་ད་སྐད་ཅིག་30་45་ཆད་པ་ཡིན་ན། དེའི་སྐད་ཅིག་གཉིས་པ་དང་གསུམ་པ་དེ་གི་དེ། ཚད་མིན་གྱི་འདི་རེད། ད་ག་སོགས་རེད། གསར་དུ་མི་སླུ་བ་མ་ཡིན་པའི་གི་རིག་པ་རེད། ད་ལྟ་འདི་ནས་བཤད་པའི་མཚན་ཉིད་དེ་ཚང་བསྡད་ཡོད་རེད། ཁོ་ལ་གསར་དུ་མི་སླུ་བ་མ་ཡིན་པའི་རིག་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་ཨ་ནི་ཚད་མིན་གྱི་ཤེས་པ་མ་རེད། ག་ཟེར་ན་ཤེས་པ་ཁོ་རང་བཞག་གི་ཡོད་མ་རེད། ཁ་སང་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས། བཟོད་པ་བརྒྱད་ཡོད་རེད་བ། སྐད་ཅིག་16་གི་ནང་ནས་བཟོད་པ་བརྒྱད་དེ་རྩ་ནས་ཤེས་པ་ཁོ་རང་བཞག་གི་མ་རེད། བྱེ་བྲག་སྨྲ་བའི་སྐད་ཆ་བཤད་དུས་ཤེས་པ་ཁོ་རང་བཞག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཚད་མིན་གྱི་ཤེས་པ་རེད་དོ་ཁོ་རང་ཡོད་མ་རེད། ཡིན་ན་ཡང་གསར་དུ་མི་སླུ་བ་མ་ཡིན་པའི་རིག་པ་བཞག་གི་ཡོད་རེད། རིག་པ་བཞག་གི་ཡོད་རེད། ད་དེ་རེད། 那么总而言之呢，就是苦法忍呢，它就不是非量智了，但是它呢是这个现象，不是新的，不是清楚明了。 དགེ་བཀྲ་ཤིས་དེ་བྱུང་མ་སོང་ད། ངས་དེ་ཞུ་ཡ་དེ་ཞུ་དགོས་རེད། སྡུག་བསྔལ་ཆོས་བཟོད་ཡོད་རེད་བ། འདོད་པའི་སྡུག་བསྔལ་ཆོས་བཟོད་ཁོ་རང་ལབ་ཀྱི་མེད་རེད། དགེ་བཀྲ་ཤིས་དེ་ཏན་ཏན་ཁོ། འདོད་པའི་སྡུག་བསྔལ་ཆོས་བཟོད་ཁོ་རང་གི། ཁོ་རང་ལ། ཁོ་རང་སྐད་ཅིག་ཐུང་ཐུང་མ་རེད། འདོད་པའི་སྡུག་བསྔལ་ཆོས་བཟོད་ཁོ་རང་ལ་སྐད་ཅིག་རིང་པོ་ཡོད་རེད། ཁོ་རང་ནང་གསེས་ལ་ཕར་སྐད་ཅིག་དཔེར་ན་བཞི་ལྔ་ལྔ་དྲུག་དེ་འདྲ་ཕར་ཕྱེ་བ་ཡིན་ན་སྐད་ཅིག་གཉིས་པ་མན་ཆད་དེ། འདོད་པའི་སྡུག་བསྔལ་ཆོས་བཟོད་ཀྱི་སྐད་ཅིག་གཉིས་པ། འདོད་པའི་སྡུག་བསྔལ་ཆོས་བཟོད་ཁོ་རང་གི་ཁོ་རང་ནང་གསེས་ལ་སྐད་ཅིག་གཉིས་པ་གསུམ་པ་དེ་གས་དེ། ཨ་ནི་ད་གིན། བློ་རིག་ནས་བཤད་པའི་མཚན་ཉིད་དེ་ཚང་གི་རེད་ཟེར་གོ་རེད། བློ་རིག་ནས་བཤད་པའི་མཚན་ཉིད་དེ་ཚང་གི་རེད། གསར་དུ་མི་སླུ་བ་མ་ཡིན་པའི་རིག་པ་རེད། ཡིན་ན་ཡང་ཚད་མིན་གྱི་ཤེས་པ་མ་རེད། ཁོ་ག་རེ་ཟེར་ན་ཤེས་པ་ཆགས་ཀྱི་ཡོད་མ་རེད། དེ་ལབ་དགོས་རེད་མ་གཏོགས། སྡུག་བསྔལ་ཆོས་བཟོད་ཁོ་རང་རྡོག་རྡོག་ལབ་ཀྱི་མེད་རེད། སྡུག་བསྔལ་ཆོས་བཟོད་དེ་ཚད་མ་རེད་བ། སྡུག་བསྔལ་ཆོས་བཟོད་ཁོ་རང་ཚད་མ་རེད་ད། དེ་འདྲ་ཡིན་ཙང་གསར་དུ་མི་སླུ་བ་མ་ཡིན་པའི་རིག་པ་རེད་ཟེར་གི་མ་རེད། སྡུག་བསྔལ་ཆོས་བཟོད་ཁོ་རང་ཚད་མ་ཆགས་བསྡད་ཡོད་རེད། ངས་ད་གིན་ཞུ་ཡ་དེ། སྡུག་བསྔལ་ཆོས་བཟོད་ལ་སྐད་ཅིག་ནང་གསེས་ཀྱི་ཕར་སྐད་ཅིག་བཞི་ལྔ་ཕར་ཕྱེ་བ་ཡིན་ན་དེའི་སྐད་ཅིག་གཉིས་པ་མན་ཆད་དེ། གཉིས་པ་གསུམ་པ་བཞི་པ་ག་ཚོད་ཡོད་ན་དེ་མན་ཆད་དེ། སྡུག་བསྔལ་ཆོས་བཟོད་ཁོ་རང་ནང་གསེས་ལ་རེད་ད། དེ་ཨ་ནི། ཚད་མིན་གྱི་མཚན་ཉིད་ད་ལྟ་དེ་ཚང་བསྡད་ཡོད་རེད། དེ་ན་ཚད་མིན་གྱི་ཤེས་པ་མ་རེད། ཚད་མིན་གྱི་ཤེས་པའི་མཚན་ཉིད་ད་ལྟ་དེ་ཚང་བསྡད་ཡོད་རེད་དེ། ཚད་མིན་གྱི་ཤེས་པ་མ་རེད་ཟེར་གི་རེད། འོ་དེ་བཟོ་བཅོས་ཤིག་བཏང་ན་ཡང་ཁོང་ཚོ་རྦད་དེ་ནོར་འགྲོ་རེད། གོ་ན་ཐེ་འགྲོ་རེད། འོ་ཡ། ད་དེ་གསལ་པོ་ཆགས་སོང་། བྱས་ཙང་ད། ད་ནི་ངས་ཞུ་ཡ་དེ་ག་རེ་ཞུ་དགོས་པ་ཟེར་ན་དགེ་བཀྲ་ཤིས་དོན་གྲུབ། ང་ཚོ་ག་རེ་ཟེར་ན། ཤེས་བཟོད་སྐད་ཅིག་མ་16་ཟེར་ཡ་ཅིག་ཡོད་རེད་བ། ཤེས་བཟོད་སྐད་ཅིག་མ་16་ཟེར་ཡ་དེ་མིང་དེ་ལ་སྐད་ཅིག་བཏགས་པ་རེད་མ་གཏོགས། ཁོ་འཕགས་ལམ་གསར་དུ་ཐོབ་དུས་སྐབས་ལ་ལམ་མི་འདྲ་བ་ཅིག་གི་16་ཡོད་པ་དེ་ལ། བར་ཆད་མེད་ལམ་བརྒྱད་དང་རྣམ་གྲོལ་ལམ་བརྒྱད་ཀྱི། ལམ་མི་འདྲ་བ་ཅིག་གི་16་ཡོད་པ་དེ་ལ་སྐད་ཅིག་16་ཟེར་ནས་མིང་བཏགས་པ་རེད་མ་གཏོགས། ཡུལ་དེའི་སྐད་ཅིག་དེ། སྐད་ཅིག་རེ་རེ་དེ། ཡུན་ཚད་དེ་ང་ཚོ་བཞག་རྫོགས་སྐད་ཅིག་མའི་ཐུང་མཐའ་ཡོད་བ། དེ་འདྲ་ལ་གོ་རྒྱུ་མེད་རེད། བཞག་རྫོགས་སྐད་ཅིག་མའི་ཐུང་མཐའ་དེ་ཚད་ཐུང་ཐུང་ཞེ་པོ་ཅིག་ལ་གོ་རྒྱུ་མེད་རེད། ཁོ་ག་རེ་ཟེར་དགོས་རེད། ད་ང་ཚོ་ཞུས་པ་ནང་བཞིན་སྐད་ཅིག་དང་པོ། སྡུག་བསྔལ་ཆོས་བཟོད་འདྲ་པོ་བྱས་ན་ཡང་ཁོ་རང་སྤྱིར་བཏང་གི་ཤེས་བཟོད་སྐད་ཅིག་མ་16་གི་ནང་ལ་སྐད་ཅིག་གཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ཁོ་རང་ནང་གསེས་ལ་སྐད་ཅིག་བཤད་པ་ཡིན་ན་ཡང་ སྐད་ཅིག་དུ་མ་ཤེས་ཀྱི་ཡོད་རེད་མ་གཏོགས། ཡང་ཤེས་བྱའི་སྐད་ཅིག་མ་16་ཟེར་ཡོང་དུས་སྐབས་ལ། ཨ་ནི་དེ་སྲིད་རིང་ཐུང་དེ། འདི་འདྲའི་གི་བྱ་རྫོགས་སྐད་ཅིག་མའི་ཐུང་མཐའ་གཅིག་ལས་མ་གཏོགས་མེད་དེ་ངས་སྐད་ཅིག་16་དེ་འདྲའི་གོ་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་ལ་གོ་རྒྱུ་ཡོད་མ་རེད། དེ་རིགས་པ་དེ་ཡང་མཐུན་གི་མ་རེད། མི་མཐུན་པའི་རྒྱུ་མཚན་ག་རེ་ཟེར་ན། གང་འདྲས་སུ་ཨ་ནི་འཕགས་ལམ་དེ་ནི་མཐོང་ལམ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་དེ། དེ་ནི་དེ་འདྲའི་ཡིན་ན་ད་མཐོང་ལམ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ཐོབ་ཡག་གི་དུས་ཚོད་དེ་ཨ་ནི་ག་རེ་ཟེར་ཕལ་ཆེར་སྐར་མ་གཅིག་ཟིན་ཙམ་མི་འདུག་བ། འདི་འདྲའི་ཅི་རིགས་མ་གཏོགས་མེད་ན་དེར་སྐར་མ་གཅིག་ཡོང་དགོས་ཀྱི་མ་རེད་བ། དུས་ཚོད། དེ་འདྲ་ཡིན་ཙང་དེ་ཡོང་སྲིད་ཀྱི་མ་རེད། དེ་ལ་ཁོ་རང་ཤེས་བྱའི་སྐད་ཅིག་མ་16་ཟེར་ནས་མིང་གིས་བཏགས་པ་དེ། འཕགས་ལམ་དང་པོ་ཐོབ་དུས་ཙང་ནས་བར་ཆད་མེད་ལམ་དང་རྣམ་གྲོལ་ལམ་མི་འདྲ་བ་གཅིག་གི་16་ཡོད་པ་ཡིན་ཙང་དེ་ལ་སྐད་ཅིག་16་ཟེར་ནས་མིང་གིས་བཏགས་པ་རེད་ད། དེ་ཐུགས་ལ་བཞག་དགོས་རེད། གལ་སྲིད་དེ་འདྲའི་ཅིག་ལ་གོ་བ་ལེན་པ་ཡིན་ན། དེ་ནི་མཐོང་ལམ་ནས་འགོ་བཙུགས་ཏེ་ཤེས་བྱའི་སྐད་ཅིག་མ་16་ཡོད་རེད་བ། དགེ་བཀྲ་ཤིས་དོན་གྲུབ། ཤེས་བྱའི་སྐད་ཅིག་མ་16་ཐོབ་པའི་དུས་ཚོད་དེ། དེ་ནི་སྐར་མ་གཅིག་ཡང་འགོར་གི་མི་འདུག་འདི་འདྲའི་གི་དེ་ནི་ག་རེ་ཟེར་དགོས་རེད། ང་ཚོ་བྱ་རྫོགས་སྐད་ཅིག་མའི་ཐུང་མཐའི་ཡུན་ཚད་གཅིག་གི་16་འདུག་ཟེར་ནས་16་གི་དུས་ཚོད་དེ་སྐར་མ་གཅིག་ཡང་འགོར་གི་མ་རེད་བ། དེ་འདྲ་ཡིན་ཙང་། མཐོང་ལམ་བར་ཆད་མེད་ལམ་རྣམ་གྲོལ་ལམ་ཡོངས་རྫོགས་ཐོབ་པ་དེ་ད་ག་ཟེར་མ་གཏོགས་སྐར་མ་གཅིག་ཟིན་མ་གཏོགས་འགོར་གི་མེད་ན་དེ་ཁྱོན་ནས་ད་རིགས་པ་དང་མི་མཐུན་པ་ཆགས་བསྡད་ཡོད་རེད། བྱས་ཙང་ངས་ད་ལྟ་སྐད་ཆ་བཤད་ཡ་དེ་རྒྱུ་མཚན་ག་རེ་ཡིས་སྐད་ཆ་བཤད་དགོས་པ་རེད་ཟེར་ན། སྐད་ཅིག་16་ཟེར་ཡ་དེ་དུས་ཚོད་ཐུང་ཐུང་མ་རེད། ཁོ་ལ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་མི་འདྲ་བ་གཅིག་གི་བརྒྱད་ཡོད་དེ་ག་ལ་སྐད་ཅིག་16་གི་མིང་གིས་བཏགས་པ་རེད། མ་གཏོགས་ཡང་། ནང་གསེས་ལ་རེ་རེ་ལ་ཡང་དེ་ནི་སྐད་ཅིག་རིང་པོ་ཡོད་རེད་ད། དུས་ཚོད་རིང་པོ་ཡོད་རེད་ད། འོ་དེ་སྐད་ཆ་བཤད་དགོས། དུས་ཚོད་རིང་པོ་ཡོད་དེ། ད་སྡུག་བསྔལ་ཆོས་བཟོད་ལྟ་བུ་དེ་སྐད་ཅིག་གཉིས་པ་མན་ཆད་ཡིན་ན། སྡུག་བསྔལ་ཆོས་བཟོད་ཁོ་རང་ནང་ལོགས་ཀྱི་སྐད་ཅིག་གཉིས་པ་མན་ཆད་ཡིན་ན། དེ་ཨ་ནི་མཚན་མོ་གྱི། གསར་དུ་མི་སླུ་བ་མ་ཡིན་པའི་རིག་པ་རེད་དེ་མཚན་མོ་གྱི་ཤེས་པ་མ་རེད་ཟེར་དགོས་རེད། གཞུག་གུ་དེ་ག་ལ་ང་དེ་བརྗེད་པས་སོང་ཟེར། དེ་འདྲ་ཡིན་ཙང་ད། ག་ཟེར་དགོས་རེད། སྐད་ཅིག་16་གི་ནང་ནས་དང་པོ་དེ་སྡུག་བསྔལ་ཆོས་བཟོད་རེད་བ། སྡུག་བསྔལ་ཆོས་བཟོད་ཁོ་རང་ལ་ཡང་ནང་གསེས་ཀྱི་སྐད་ཅིག་མང་པོ་ཡོད་རེད། རིང་པོ་ཡོད་རེད། ཁོ་རང་ལ་བརྩིས་པ་ཡིན་ན་ཁོ་རང་ལ་ནང་གསེས་ཀྱི་སྐད་ཅིག་རིང་པོ་ཡོད་དུས་དེའི་སྐད་ཅིག་གཉིས་པ་མན་ཆད་དེ་ད་གིན་ཞུས་པ་ནང་བཞིན། གསར་དུ་མི་སླུ་བ་མ་ཡིན་པའི་རིག་པ་རེད་དེ་ཡིན་ན་ཡང་མཚན་མོ་གྱི་ཤེས་པ་མ་རེད་ཟེར་ད་ད་གིན་དེ་ཞུ་དེ་རེད། ད་ད་ལྟ། སྐད་ཅིག་16་གི་ནང་ནས་བཟོད་པ་བརྒྱད་ཀ་རེད་ད། བཟོད་པ་བརྒྱད་དང་ཤེས་པ་བརྒྱད་ཡོད་རེད་བ། བཟོད་པ་བརྒྱད་པོ་ཡོངས་རྫོགས་ཤེས་པ་བཞག་གི་མ་རེད། བཟོད་པ་བརྒྱད་པོ་ཡོངས་རྫོགས་ཤེས་པ་མི་བཞག་པ་དེ་དེ་ནི་དཔེ་ག་རེ་ཟེར་དགོས་རེད། སློབ་དཔོན་དབྱིག་གཉེན་གྱི་མཁས་མཆོག་དབྱིག་གཉེན་གྱི། ཨ་ནི་མཛོད་ཀྱི་དེ་ནི་ལེའུ་བདུན་པའི་གི་མགོ་ལ་ཡོད་རེད། དྲི་མེད་བཟོད་རྣམས་ཤེས་པ་མེད། དྲི་མ་མེད་པའི། དྲི་མ་མེད་པ་ཟེར་དུས་སྐབས་ལ་ཟག་མེད་ཟེར་དགོས་རེད། དྲི་མ་མེད་པའི་བཟོད་པ་རྣམས་བཟོད་པ་བརྒྱད་པོ་དེ་ཨ་ནི་ཤེས་པ་མ་ཡིན་གསུངས་པ་རེད། དྲི་མེད་བཟོད་རྣམས་ཤེས་པ་མེད་ཟེར་དུས་སྐབས་ལ་ཧ་ཅང་གི་གསལ་པོའི་ཐོག་ནས། དྲི་མ་མེད་པའི་བཟོད་པ་བརྒྱད་པོ་དེ་ཤེས་པ་མེད། དྲི་མ་མེད་པ་ཟེར་ན་ཟག་མེད་ཀྱི་ད་འདི། ཟག་མེད་ཀྱི་བཟོད་པ་བརྒྱད་པོ་དེ། ཟག་མེད་ཀྱི་བཟོད་པ་བརྒྱད་པོ་དེ་ཤེས་པ་མ་རེད་ཟེར་ནས་གསུངས་དུས་ཙམ་ནས་བྱས་ཙང་ཁོ། ད་གིན་བཟོད་པ་བརྒྱད་ཀ། སྐད་ཅིག་16་ནི་བཟོད་པ་བརྒྱད་ཀ་ཡོངས་རྫོགས་ཤེས་པ་ཆགས་ཀྱི་མ་རེད་དེ། ག་སོགས་བྱེ་བྲག་མ་ཡིན་ཐུན་མོང་མ་ཡིན་པའི་གི་སྐད་ཆ་ཅིག་རེད། ད་དེ་སྐད་ཆ་དེ་ང་འདི་ནང་ལ་དངོས་གནས་བྱས་ན་གླེང་བསྡད་མི་འདུག་རེད་བ། ག་རེ་ཟེར་ན་ང་ཚོ་ད་དཔེ་དེ་ཚོ། བྱེ་བྲག་སྨྲ་བ་ཁོ་རང་ཚོ་གི་དཔེ་ད་ནང་གསེས་ཀྱི་ཅིག་མགོ་རྙོག་པོ་འདྲ་བོ་ཡོད་རེད། ཡིན་ན་ཡང་ད་ཏོག་ཙམ་ཅིག་མ་ཤེས་ན་རེད་གི་མ་རེད་བ། ནི་ད་ད་ལྟ་འདི་ནང་ལ་ང་ཚོ་ཁ་སང་སྔོན་མ་ནས་གྲུབ་མཐའ་བཞི་གི་བློ་རིག་མ་ཤེས་ཡོང་དུས་གྲུབ་མཐའ་བཞི་གི་མི་འདྲ་བ་ཡོད་པ་དེ་གི་འདི་བཤད་ནས་འགྲོ་གི་ཡོད་དེ། དེ་འདྲ་ཡིན་ཙང་གནས་བདུན་པའི་གི་མགོ་དེ་ལ་ག་རེ་ཡོད་རེད་པས་ཟེར་ན། མཁས་མཆོག་དབྱིག་གཉེན་གྱི་མཛོད་རྩ་བ་དང་རང་འགྲེལ་གཉིས་ཀྱི་ནང་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་དྲི་མ་མེད་པའི་བཟོད་པ་བརྒྱད་པོ་དེ་ཤེས་པ་མ་ཡིན་གསུངས་པ་རེད། ཨ་ནི་དྲི་མ་མེད་ཟེར་ཡ་དྲི་མེད་དེ་གོ་བ་ག་འདྲ་ལེན་དགོས་རེད་ཟེར་ན། ཟག་བཅས་ལ་ཟག་མེད་ལ་གོ་དགོས་རེད། ཟག་མེད་ཀྱི་བཟོད་པ་བརྒྱད་པོ་དེ་ཤེས་པ་མ་རེད་ཟེར་ནས། དེ་ཤེས་པ་མ་ཡིན་པ་དེ་དཔེ་གསལ་པོ་གསུངས་ཡོད་རེད། དེ་ཤེས་པ་མ་ཡིན་ན་ཨ་ནི་མཚན་མོ་གི་ཤེས་པ་ཡོད་རེད་གི་མ་རེད་བ། བྱས་ཙང་ད་བཟོད་པ་བརྒྱད་པོ་དེ་ཤེས་པ་མ་ཡིན་ན་དེ་ནི་མཚན་མོ་གི་ཤེས་པ་རེད་གི་མ་རེད་བ། དེ་འདྲ་ཡིན་དུས་ཙང་ནི་དེའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། དྲི་མེད་བཟོད་རྣམས་ཤེས་པ་མེད་ཟེར་དུས་སྐབས་ལ་དྲི་ཅན་གྱི། ད་ཟག་ཅན་གྱི་ཤེས་པ་དང་རིག་པ་གཉིས་དེ་དོན་གཅིག་ཆགས་བསྡད་ཡོད་རེད་ཟེར་གི། བཀྲ་ཤིས་དོན་གྲུབ། ཟག་ཅན་གྱི་ཤེས་པ་རིག་པ་དོན་གཅིག་ཆགས་བསྡད་ཡོད་རེད། ཟག་མེད་ཀྱི་ཤེས་པ་རིག་པ་གཉིས་པོ་དེ་དོན་གཅིག་མ་ཡིན་གསུངས་པ་རེད། དེ་འདྲ་ཡིན་ཙང་བློ་རིག་ཤེས་གསུམ་པོ་དེ་དོན་གཅིག་རེད་གི་མ་རེད། བྱས་ཙང་བློ་རིག་ཤེས་གསུམ་དོན་གཅིག་རེད་གི་མ་རེད་ཟེར་ནས་ངས་ང་ཚོ་བློ་རིག་འགོ་བཙུགས་དུས་ནས་ཞུས་ཡིན་པ། བྱེ་བྲག་སྨྲ་བའི་སྐད་ཆ་བཤད་པ་ཡིན་ན། བྱེ་བྲག་སྨྲ་བའི་བློ་རིག་བཞག་ཕྱིན་བློ་རིག་ཤེས་དོན་གཅིག་ཆགས་གི་མ་རེད་ཟེར་ནས་ང་ཚོ་བློ་རིག་འགོ་བཙུགས་དུས་ནས་ཞུས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བྱེ་བྲག་སྨྲ་བའི་བློ་རིག་བཞག་བྱས་པ་ཡིན་ན་བློ་རིག་ཤེས་དོན་གཅིག་ཆགས་གི་ཡོད་མ་རེད། དེ་འདྲ་ཡིན་དུས་ཟག་ཅན་གྱི་དེ་ནི་ང་ཚོ་ད་ཤེས་པ་དང་རིག་པ་དོན་གཅིག་ཆགས་གི་རེད་མ་གཏོགས་ཟག་མེད་ཀྱི་ཤེས་པ་དང་རིག་པ་གཉིས་དོན་གཅིག་ཆགས་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་གིན་དེ་གས་དེ་ད་རིག་པ་མ་ཡིན་ན་ག་རེ་ཆགས་གི་ཡོད་ཟེར་ན་མཚན་མོ་གི་རིག་པ་ཡོད་ཆགས་གི། ཤེས་པ་མ་ཡིན་ན་མཚན་མོ་གི་ཤེས་པ་ཡོད་ཆགས་གི་ཡོད་མ་རེད། ད་ད་ལྟ་འདི་སྐོར་འདི་ད་དུང་རྣམ་པ་ཚོ་གི་སེམས་གསལ་པོ་ཅིག་ཆགས་ཐུབ་ཀྱི་མེད་ན། ད་ངས་དེ་རིང་སྐད་ཆ་བཤད་བསམ་རྒྱུ་དེ་གི་གཅིག་ཁ་སང་ཁ་ཉིན་ང་ཚོ་ཚད་མ་དང་ཚད་མིན་ཤེས་པ་འགོ་བཙུགས་དུས་སྐབས་ལ་སྐད་ཆ་བཤད་རྒྱུ་དེ་གི་གཉིས། བློ་རིག་དང་པོ་འགོ་བཙུགས་དུས་སྐབས་ལ་བློ་རིག་ཤེས་བྱ་བདེན་བཞི་ཡིན་མིན་སྐོར་ཞུ་བ་དེ་སྐད་ཆ་བཤད་རྒྱུ་དེའི་ཁ་ཐུག་དེ་གསུམ་མཉམ་དུ་བསྡོམས་བྱས་ཨ་ནི་ཡང་འཇུག་བསྐྱར་དུ་ངས་ཁྲིད་བཞག་རྒྱུ་གི་བློ་རིག་དེ་ཡག་པོ་ཞིག་གསན་རོགས་བྱེད་ཟེར། དེ་ནས་གསལ་པོ་ཆགས་འགྲོ་གི་རེད། ད་དེའི་དབྱེ་བ་བཞག་འོང་དུས་སྐབས་ལ་དབྱེ་བ་དེ་ལ་ག་རེ་བཞག་ཡོད་རེད་ཟེར་ན། ཚད་མིན་གྱི་ཤེས་པའི་དབྱེ་བ་དེ་ལ། བློ་རིག་བདུན་གྱི་ནང་ནས་བཅད་ཤེས་སོགས་བློ་རིག་ཕྱི་མ་ལྔ་བཞག་ཡོད་རེད། བཅད་ཤེས་སོགས་བློ་རིག་ཕྱི་མ་ལྔ་བཞག་དེ། ག་རེ་ཟེར་དགོས་རེད། བཅད་ཤེས་སོགས་བློ་རིག་ཕྱི་མ་ལྔ་བཞག་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ད་དེའི་སྐད་ཆ་དེ། བཅད་ཤེས་སོགས་བློ་རིག་ཕྱི་མ་ལྔ་བཞག་བྱས་པ་རེད་བ། བཅད་ཤེས་སོགས་བློ་རིག་ཕྱི་མ་ལྔ་བཞག་དེ། ཐལ་འགྱུར་བས་བཞག་གི་མ་རེད། ཐལ་འགྱུར་བས་བཅད་ཤེས་བཞག་གི་མ་རེད། བཅད་ཤེས་ཕར་ཕུད་ཕུད་དེ་ནི་ག་རེ་ཟེར་དགོས་རེད། ཡིད་དཔྱོད་སོགས་བློ་རིག་ཕྱི་མ་ལྔ། ཡིད་དཔྱོད་མན་ཆད་ཀྱི་བློ་རིག་ཕྱི་མ་ལྔ་དེ་རེད། རེད་བ། ཡིད་དཔྱོད་མན་ཆད་ཀྱི་བློ་རིག་ཕྱི་མ་ལྔ་དེ། འདུག་སེ་བཞག་དགོས། ཐལ་འགྱུར་བས་བྱས་ན། བཅད་ཤེས་དེ་ནི་བཙུགས་གི་མ་རེད། ཚད་མིན་ཤེས་པའི་ནང་ལ། དེ་འདྲ་ཡིན་ཙང་བློ་རིག་ཕྱི་མ་བཞི་དེ་ལ་བཞག་དགོས་རེད། ད་འདི་ནང་ལ་བཅད་ཤེས་སོགས་བློ་རིག་ཕྱི་མ་ལྔ་ཟེར་ནས་གསུང་དགོས་ཡ་དེ་དགེ་བཀྲ་ཤིས་དོན་གྲུབ་ད། ག་རེ་ཟེར་དགོས་རེད། མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་ལ་སོགས་པ་དེ་ཚོ་གིས་བྱས་ན་མཐའ་གཅིག་ཏུ་ཚད་མིན་ཤེས་པ་ཆགས་ཐུབ་རེད། མ་གཞི། སྤྱིར་བཏང་གི་ང་ཚོ་སྐད་ཆ་བཤད་པ་ཡིན་ན། ཨ་ནི། ག་རེ་ཟེར་དགོས་རེད། མངོན་སུམ་དང་རྗེས་དཔག་དེ་ཚོ་ནང་ལ་ཡང་། བློ་རིག་དང་པོ་གཉིས་ཀྱི་ནང་ལ་ཡང་མངོན་སུམ་དང་རྗེས་དཔག་ནང་ལ་ཡང་བཅད་ཤེས་ཡོད་ཀྱི་ཡོད་རེད་བ། ཡིན་ན་ཡང་ད་མངོན་སུམ་དང་རྗེས་དཔག་ལ་ཚད་མ་ཡོད་པ་ཡིན་ཙང་། ད་འདི་བཅད་ཤེས་ལ་སོགས་པའི་བློ་རིག་ཕྱི་མ་ལྔ་ཟེར་ཡ་དེ་མཐའ་གཅིག་ཏུ། ཚད་མིན་གྱི་ཤེས་པ་རྐྱང་རྐྱང་མ་གཏོགས་ཅིག་གི་ཚད་མ་རྩ་ནས་མེད་ས་གི་ད། བློ་རིག་བདུན་གྱི་ནང་ནས་བློ་རིག་ཕྱི་མ་ལྔ་དེ་བརྩི་གི་ཡོད་རེད། དེ་འདྲ་ཡིན་ཙང་ད་གིན་ཞུས་པ་ནང་བཞིན་བྱས་ནས་ཐལ་འགྱུར་བས་ད་བཅད་ཤེས་དེ་ལ་ངེས་པར་དུ་ཚད་མ་ཡིན་པས་ཁྱབ་ཀྱི་ཡོད་དེ་དེ་བརྩི་གི་མ་རེད། རེད་བ། ཨ་ནི། བྱེ་བྲག་སྨྲ་བའི་སྐད་ཆ་བཤད་པ་ཡིན་ན། ཁ་སང་སྔས་མ་ནས་གོང་དུ་སྐད་ཆ་མང་པོ་འགྲོ་ཡོད་དེ། བཅད་ཤེས་སོགས་བློ་རིག་ཕྱི་མ་ལྔ་ཟེར་དུས་སྐབས་ལ་སྤྱིར་བཏང་གི་བྱེ་བྲག་སྨྲ་བའི་གཞུང་ལུགས་ཀྱི་ནང་ལ་བློ་རིག་བདུན་གྱི་ནང་ནས། བློ་རིག་བདུན་ཟེར་ཡ་དེ་གི་ཐ་སྙད་ཡང་བྱེ་བྲག་སྨྲ་བའི་གཞུང་ལུགས་ནང་ལ་ཡོད་མ་རེད་ལ། ཨ་ནི་ལྷག་པར་དུ་ཁ་སང་ང་ཚོ་ཞུས་པ་ནང་བཞིན་ཡིད་དཔྱོད་ཟེར་ཡ་དང་། སྣང་ལ་མ་ངེས་ཟེར་ཡ་དེ་གི་ཐ་སྙད་དེ་ད་བྱེ་བྲག་སྨྲ་བའི་དཔེ་ཆ་ནང་ལ་ཡོད་མ་རེད། སྣང་ལ་མ་ངེས་ཟེར་ཡ་དང་ཡིད་དཔྱོད་ཀྱི་ཐ་སྙད་དེ་བྱེ་བྲག་སྨྲ་བའི་དཔེ་ཆ་ནང་ལ་ཐོན་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་དོན་དག་ལ་བྱས་ན་བློ་རིག་ཕྱི་མ་ལྔ་ཀ་དེ་ག་ཟེར་དགོས་རེད། ཚད་མིན་གྱི་ཤེས་པ་ཁོ་རང་ནང་ལ་བཏང་ན་འགྲིག་གི་མེད་འགྲོ། མ་གཏོགས། ཨ་ནི་བློ་རིག་ཕྱི་མ་ལྔ་གི་ཐ་སྙད་ཡོངས་རྫོགས་བྱེ་བྲག་སྨྲ་བའི་གཞུང་ལུགས་ནང་ལ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། ད་ཨ་ནི་དེ་འདྲ་ཞིག་ཆགས་བསྡད་འདུག་དེ་ཞུ་ཡ་ཅིག་བྱས་ཡ། ད་དེ་ཡི་དེ་ཡན་ཆད་དེ། ག་རེ་ཟེར་དགོས་རེད། ད་དབྱེ་བའི་སྐོར་དེ་ཡིན་ད། དབྱེ་བའི་སྐོར་དེ་ཡིན་ད། ད་ནི་འགྲིག་སོང་ཨ། དབྱེ་བའི་སྐོར་དེ་ཡིན་ད། ད་དེ་གི་དེ་ནི་ག་རེ་ཟེར་དགོས་རེད། བློ་རིག་གཉིས་སུ་དབྱེ་བ་བྱས་པ། བློ་རིག་གཉིས་སུ་དབྱེ་བ་དེ་ལ་དབྱེ་སྒོ་མི་འདྲ་བ་གཅིག་གིས། ཨ་ནི། ག་རེ་ཟེར་དགོས་རེད། དྲུག་འདུག་བ། དབྱེ་སྒོ་མི་འདྲ་བ་གཅིག་གིས་དྲུག་ཡོད་པའི་ནང་ནས་ད་དྲུག་གི་ནང་ནས་དང་པོ་དེ་ཨ་ནི་རྫོགས་པ་ཡིན། ད་ཚད་མ་དང་ཚད་མིན་གྱི་ཤེས་པའི་སྐོར་དེ་རྫོགས་པ་ཡིན་སོང་། ད་གཉིས་པ་དེ་ཡིན་ད། ད་གཉིས་པ་དེ། རྟོག་པ་དང་རྟོག་མེད་ཀྱི་ཤེས་པའི་སྐོར་དེ་རེད། རྟོག་པ་དང་རྟོག་མེད་ཀྱི་ཤེས་པའི་སྐོར་དེ་རེད། ཨ་ནི་ག་རེ་ཟེར་དགོས་རེད། ད་རྟོག་པ་དང་རྟོག་མེད་ཀྱི་ཤེས་པ་ཟེར་ནས་གསུངས་དུས་ཙང་ནི། རྟོག་པ་དང་རྟོག་མེད་ཀྱི་ཤེས་པ་ཟེར་ནས་གསུངས་དུས་ཙང་ནི་ད། འདིའི་སྐོར་དེ་ད་ང་ཚོ་སྔས་མ་ནས་མང་པོ་འགྲོ་ཡོད་རེད། ད་འདི་ན་འདི་འདྲ་གསུངས་ད། མཚན་ཉིད་བཞག་འོང་དུས། སྒྲ་དོན་འདྲེས་རུང་དུ་འཛིན་པའི་ཨ་ནི་ཞེན་རིག་དེ་ཨ་ནི་རྟོག་པའི་མཚན་ཉིད། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་དེ་རྟོག་པའི་མཚན་ཉིད། ད་དེ་དང་ག་རེ་དོན་གཅིག་ཆགས་ཡོད་རེད་ཟེར་ན་སེམས་བྱུང་གི་བློ་གཉིས་པོ་དེ་དོན་གཅིག་ཡིན། དེ་ནས་མཚན་གཞི་ག་རེ་བཞག་ཡོད་རེད་ཟེར་ན། བློ་རིག་བདུན་གྱི་ནང་སྐད་ཆ་བཤད་པ་ཡིན་ན་རྗེས་དཔག་ཡིད་ཆེས་ཐེ་ཚོམ་གསུམ་བྱས། དེ་བས་རྗེས་དཔག་ཡིད་ཆེས་ཐེ་ཚོམ་གསུམ་པོ་དེ་མཐའ་གཅིག་ཏུ་རྟོག་པ་རེད་བ། ཨ་ནི་བཅད་ཤེས་ལོག་ཤེས་གཉིས་ཀྱི་ཕྱོགས་གཅིག་ནང་འཇོག་ཟེར་དུས་སྐབས་ལ་བཅད་ཤེས་ཀྱི་ཕྱོགས་གཅིག་རྟོག་པ་རེད་བ། ལོག་ཤེས་ཀྱི་ཕྱོགས་གཅིག་རྟོག་པ་ཡིན་དུས་སྐབས་ལ་དེ་གའི་དེ་ཡོངས་སུ་རྫོགས་པ་དེ། ཨ་ནི་རྟོག་པའི་གི་མཚན་གཞི་ཆགས་བསྡད་པ་རེད། ངས་དེ་ཞུས་ན། དེ་ནས་ད་ག་རེ་ཟེར་དགོས་རེད། དེའི་ནང་ནས་དབྱེ་བ་བཞག་འོང་། མ་རེད། མཚན་གཞི་བཞག་འོང་དུས་སྐབས་ལ་འདི་ལྟར་ཞིག་མཚན་གཞི་བཞག་འོང་དུས་སྐབས་ལ་བི་ལིའང་ལབ་དགོས་མ་རེད་ད། བློ་རིག་བདུན་མ་སྐད་ཆ་བཤད་འོང་དུས་སྐབས་ལ་རྗེས་དཔག་ཟེར་ནས་དྲངས་ཀྱི་རེད་མ་གཏོགས་རྗེས་དཔག་ཚད་མ་ཟེར་ནས་དྲངས་ཀྱི་མ་རེད། དེ་འདྲ་ཡིན་ཙང་ང་ཚོ་བོད་ཡིག་ནང་ལ་བྱས་ན་ཡང་དེ་རྗེས་དཔག་མ་གཏོགས་ཚད་མ་མི་འདུག་དེ་ཡིན་ཙང་དེ་ཁོ་ཡང་གནད་འགག་ཡོད་རེད། ག་རེ་ཟེར་ན་བློ་རིག་བདུན་གྱི་མ་དབྱེ་བ་དྲངས་འོང་དུས་རྗེས་དཔག་ཟེར་ནས་དྲངས་ཀྱི་རེད་མ་གཏོགས་རྗེས་དཔག་ཚད་མ་ཟེར་ནས་དྲངས་ཀྱི་མ་རེད། འདི་ནང་ལ་ཡང་མི་འདུག་བ། ད་དེའི་གི་ནང་ནས་མངོན་སུམ་བློ་རིག་བདུན་ནང་ལ་མངོན་སུམ་ཡིད་དཔྱོད་ཐེ་ཚོམ་གསུམ་པོ། རྗེས་དཔག་ཡིད་དཔྱོད་ཐེ་ཚོམ་གསུམ་པོ་དེ་ལ་རྟོག་པ་ཡིན་པས་ཁྱབ་པ་རེད། ད་བཅད་ཤེས་ཀྱི་ཕྱོགས་གཅིག་དེ། དཔེར་ན་བཅད་ཤེས་ལ་རྟོག་པ་བཅད་ཤེས་དང་རྟོག་མེད་བཅད་ཤེས་གཉིས་ཡོད་པའི་ནང་ནས་རྟོག་པ་བཅད་ཤེས་དེ་རྟོག་པ་རེད་བ། ལོག་ཤེས་ལ་དེ་ནི་རྟོག་པ་ལོག་ཤེས་དང་རྟོག་མེད་ལོག་ཤེས་གཉིས་ཡོད་པའི་ནང་ནས། རྟོག་པ་ལོག་ཤེས་དེ་རྟོག་པ་ཡིན་ཙང་། བཅད་ཤེས་ལོག་ཤེས་གཉིས་ཀྱི་ཕྱོགས་གཅིག་དེ་གས་དེ་རྟོག་པ་རེད་ཟེར་དེ་གསུང་གི་ཡོད་རེད། ད་མཚན་ཉིད་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་ག་སོ། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག། ད་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ཟེར་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ག་སོ་རེད། སྒྲ་དོན་འདྲེས་རུང་དུ་འཛིན་ཟེར་དགོས་ཡ་ག་རེ་ཟེར་ན། དེ་ནི་རྟོག་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན། དོན་སྤྱི་གཟུང་ཡུལ་དུ་བྱེད་པའི་རྟོག་པ་ཡིན་པས་ཆོག་གི་རེད། རྟོག་པ་ཡིན་ན། རྟོག་པ་ཡོངས་རྫོགས་དོན་སྤྱི་གཟུང་ཡུལ་དུ་བྱེད་པའི་རྟོག་པ་ཆགས་ཀྱི་རེད། ཡིན་ན་ཡང་། སྒྲ་སྤྱི་གཟུང་ཡུལ་དུ་བྱེད་པའི་རྟོག་པ་ཡིན་པའི་ངེས་པ་ཡོད་མ་རེད། དེ་འདྲ་ཡིན་ཙང་ང་རང་ཚོ་རྟོག་པ་ལ་དབྱེ་བ་ཕྱེ་སྟངས་དེ་ལ་གཉིས་ཡོད་རེད། དབྱེ་བ་གཉིས་ཡོད་རེད། གཉིས་དེ་ག་ཨ་ནི་དོན་སྤྱི་མ་གཟུང་ཡུལ་དུ་བྱེད་པའི་རྟོག་པ་གཅིག་དང་། ཨ་ནི་སྒྲ་སྤྱི་དོན་སྤྱི་གཉིས་ཀ་གཟུང་ཡུལ་དུ་བྱེད་པའི་རྟོག་པ་གཅིག་ཡོད་དེ། སྐབས་འགའ་རེ་ལ་རྟོག་པའི་རིགས་དེ་གའི། ཨོ་ལོ་རྒན་ལགས་སྒྲ་མེད་པ་ཆགས་སོང་། བྱས་ཙང་སྒྲ་སྤྱི་རྐྱང་པ་ག་རེ་ཟེར་དགོས་རེད་ད། དོན་སྤྱི་རྐྱང་པ་གཟུང་ཡུལ་དུ་བྱས་ལ་སྒྲ་སྤྱི་གཟུང་མི་བྱེད་ཀྱི་ཁ་ཡོད་དེ། ཨ་ནི་འདི་འདྲ་འཛིན། འདིའི་ཁོ་དེ་ཁ་ནང་དུ་བློ་རིག་གསུམ་གྱི་ཁ་ཐུག་འགྲོ་ཡིན་པ། བྱས་ཙང་ཨ་ནི་བོད་ཀྱི་མཁས་པའི་ནང་ལ་རིགས་གཉིས་འདུག་མཁས་པ་ལ་རིགས་གཉིས་འདུག་ད་རྟོག་པ་ག་རེ་ཟེར་ན། སྒྲ་སྤྱི་རྐྱང་པ་གཟུང་ཡུལ་དུ་བྱེད་པའི་རྟོག་པ། དོན་རྐྱང་པ་གཟུང་ཡུལ་དུ་བྱེད་པའི་རྟོག་པ། སྒྲ་དོན་གཉིས་ཀ་གཟུང་ཡུལ་དུ། སྒྲ་སྤྱི་དོན་སྤྱི་གཉིས་ཀ་གཟུང་ཡུལ་དུ་བྱེད་པའི་རྟོག་པ་བྱས་ནས་གསུམ་ཕྱེ་གི་རེད། ཡིན་ན་ཡང་། མཁས་གྲུབ་རིན་པོ་ཆེ་གིས་དེ་འདྲའི་ཕྱེ་གི་འདུག་ཚད་མ་སྡེ་བདུན་གྱི་མཚན་དེ་འདྲའི་ཕྱེ་གི་འདུག་ཁ་ཚོ་ཞུས་ཡིན་པ་བློ་རིག་གསུམ་དེ་ཡོད་ཁ་ཐུག་ལ། ཡིན་ན་ཡང་ད་མཁས་པ་གཞན་པ་ཕལ་མོ་ཆེ་གིས། ཨ་ནི་རྟོག་པ་དེ་ལ་ག་རེ་དགོས་རེད་ཟེར་ན། དོན་སྤྱི་གཟུང་ཡུལ་དུ་བྱེད་པའི་རྟོག་པ་ཡིན་པས་ཆོག་གི་ཡོད་རེད། ཡིན་ན་ཡང་དོན་སྤྱི་གཟུང་ཡུལ་དུ་བྱེད་པའི་རྟོག་པ་ཡིན་པས་ཆོག་གི་ཡོད་རེད་མ་གཏོགས། སྒྲ་སྤྱི་གཟུང་ཡུལ་དུ་བྱེད་པའི་རྟོག་པ་ཡིན་པས་ཆོག་གི་མེད་པ་ཡིན་ཙང་ཨ་ནི་སྒྲ་དོན་འདྲེས་རུང་ཟེར་དགོས་ཡ་གནད་འགག་དེ་ཡིན་ས་རེད། ད་སྒྲ་དོན་འདྲེས་རུང་ཟེར་མ་གསུངས་པ་ཡིན་ན། སྒྲ་དོན་འདྲེས་རུང་ཟེར་ཡ་གི་དོན་དག་དེ་གོ་བ་དེ་སྐབས་འགའ་རེ་ལ། ཨ་ནི། དོན་སྤྱི་རྐྱང་པ་གཟུང་ཡུལ་དུ་བྱེད་པ་མ་གཏོགས་སྒྲ་སྤྱི་གཟུང་ཡུལ་དུ་མི་བྱེད་པ་ཅིག་ཡོང་གི་ཡོད་པ་ཡིན་ཙང་། སྒྲ་དོན་འདྲེས་རུང་། འདྲེས་རུང་ཟེར་ཡ་དེ་དེ་གཉིས་གོ་རུག་སོང་འདྲ་པོ་ཅིག་གོ་ན་འགྲིག་གི་རེད། སྒྲ་དོན་འདྲེས་རུང་ཟེར་ཡ་དེ་དག་དེ་དེ་གཉིས་གོ་རུག་སོང་འདྲ་པོ་ཅིག་གོ་ན་འགྲིག་གི་རེད། སྒྲ་དོན་འདྲེས་པ་འཛིན་པ་ཅིག་ནི་མ་སོང་བ་ག་རེ། འདྲེས་རུང་སོང་ཡ་མ་གཏོགས་སྒྲ་དོན་འདྲེས་པ་འཛིན་པ་ཅིག་ནི་མ་སོང་བའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རྟོག་པ་ཡོད་ཚད་སྒྲ་དོན་འདྲེས་འཛིན་ཡིན་དགོས་མ་རེད། སྒྲ་སྤྱི་དོན་སྤྱི་གཉིས་ཀ་གཟུང་ཡུལ་དུ་བྱེད་པའི་ཐོག་ནས་འཛིན་པ་ཞིག་དགོས་ཀྱི་མ་རེད། མི་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་གིན་ཞུས་པ་ནང་བཞིན་བྱས་ནས་དོན་སྤྱི་རྐྱང་པ་གཟུང་ཡུལ་དུ་བྱས་ལ་སྒྲ་སྤྱི་གཟུང་ཡུལ་དུ་མི་བྱེད་ཀྱི་ཡོད་རེད། དེའི་དོན་དག་དེ་ཤེས་ཡག་གི་དོན་དག་ལ་ཨ་ནི། མཚན་ཉིད་ཀྱི་ཟུར་དེ་ལ་ཨ་ནི། སྒྲ་དོན་འདྲེས་རུང་། ད་དེ་གི་སྒྲ་དོན་ཟེར་ཡག་གི་སྒྲ་དེ། རྗོད་བྱེད་ཀྱི་སྒྲ་ལ་གོ་གི་མེད་རེད། ད་ང་ཚོ་ཉན་ཡག་གི་སྒྲ་དེ་ལ་གོ་གི་མེད་རེད། ག་ཟེར་ན་སྒྲ་སྤྱི་ལ་གོ་དགོས་རེད། ཨ་ནི། དོན་ཟེར་ཡ་དེ་ག་རེ་ལ་གོ་དགོས་རེད་ཟེར་ན་དོན་སྤྱི་ལ་གོ་དགོས་རེད། སྒྲ་དོན་འདྲེས་རུང་དུ་འཛིན་ཟེར་དེ་ག་ལ་གོ་བ་དེ། སྒྲ་སྤྱི་དོན་སྤྱི་གཉིས་པོ་དེ་ལ་གོ་དགོས་རེད་མ་གཏོགས། ཐད་ཀར་ཁོ་རང་སྒྲ་དང་དོན་དག་གཉིས་ལ་གོ་གི་མེད་རེད། 义共相，执取的单着智。 གཟུང་ཡུལ་དུ་བྱེད་པ་ཟེར་ཡང་མི་རུང་། སྣང་ཡུལ་དུ་བྱེད་པ་ཟེར་ན་ད་ཁོ། འཛིན་ཟེར་དེ་ཡང་ཏོག་ཙམ་ཁག་པོ་འདུག་སྣང་ཡུལ་དུ་བྱེད་པའང་། དོན་སྤྱི་སྣང་ཡུལ་དུ་བྱེད་པའི་རྟོག་པ་ཡིན་པས་ཆོག་གི་རེད། སྒྲ་སྤྱི་སྣང་ཡུལ་དུ་བྱེད་མི་བྱེད་གཉིས་ཀ་ཡོད་རེད། དེ་ནས་ད་མཁས་གྲུབ་རྗེ་གིས་ཚད་མ་སྡེ་བདུན་གྱི་མུན་སེལ་ནང་ལ་དེ་འདྲ་གསུངས་པ་མ་གཏོགས། དེ་ནས་ག་སོང་མཁས་གྲུབ་རིན་པོ་ཆེ་ཡང་དགུང་ལོ་མཐོན་པོ་ཡར་ཕེབས་ཚར་བའི་རྗེས་ལ་བརྩམས་བྱང་ཆུབ་ཀྱི་རྣམ་འགྲེལ་གྱི་དཔེ་ཆ་དེ་ཚོ་དེ་འདྲ་ཡོད་མ་རེད། ངས་ཁ་སང་སྐད་ཆ་བྱུང་བ་ནང་བཞིན་རེད། མཁས་གྲུབ་རིན་པོ་ཆེ་གིས་ཚད་མ་སྡེ་བདུན་གྱི་མུན་སེལ་བརྩམས་དུས་ཙམ་ནས་ཕལ་ཆེར་ད་དགུང་ལོ་17། དེ་འདྲ་གསུང་གི་ཡོད་རེད། དཔེ་ཧ་ཅང་ཆུང་ཆུང་སྐབས་ལ་རེད། ཁོ་རང་གིས་བོད་ཀྱི་མཁས་པ་གཞན་པ་ཅིག་ཏུ་རྩོད་པ་རྒྱག་བྱས། རེད་བ། དེ་ནས་ག་རེ་ཟེར་དགོས་རེད། བོ་དོང་པཎ་ཆེན་ཟེར་ཡ་དེ་དང་རྩོད་པ་རྒྱག་བྱས། བོ་དོང་ཕྱོགས་ལས་རྣམ་རྒྱལ་ཟེར། བོ་དོང་པཎ་ཆེན་ཟེར་ཡ་དེ་དང་རྩོད་པ་རྒྱག་ནས། དེའི་གི་རྩོད་པའི་ཡི་གེ་དེ་ཚོ་གང་ག་ཕྱོགས་གཅིག་ཏུ་བསྡམས་ནས་བཀོད་བཞག་རྒྱུ་གི་གཞུང་ཞིག་རེད། དེ་དགུང་ལོ་ཆུང་ཆུང་སྐབས་ལ་གསུངས་པ་རེད། དེའི་ནང་ལ་ད་གིན་གསུངས་བཞག་གི་ཡོད་རེད། ཨོ་དེ་ཞུ་ཡ་གཅིག་ཡིན། རེད། དེ་ཡིན་ན་ཡང་ཁོ་རང་ཡང་དགུང་ལོ་ཡང་ཆེན་པོ་ཕེབས་ཚར་བའི་རྗེས་ལ་གསུང་ཡ་དེ་ཡང་ཏོག་ཙམ་མི་འདྲ་བ་ཡོད་རེད། ད་གིན་ཨ་ནི་རྟོག་པ་ཡོངས་རྫོགས་དེ་ནི་ག་རེ་ཟེར་དགོས་རེད། དོན་སྤྱི་གཟུང་ཡུལ་དུ་བྱེད་པའི་རྟོག་པ་རེད་ཟེར་ཡ་དེའི་ཕྱོགས་ལ་འགྲོ་ཡོད་རེད། ངས་ད་ལྟ་ཞུ་ཡ་མཁས་པ་དེ། མཁས་གྲུབ་རྗེ་དང་རྩོད་པ་རྒྱག་ཡ་མཁས་པ་དེ་བུ་སྟོན་མ་རེད། ད་ཡང་བོ་དོང་རེད། ད་བོ་དོང་། དེ་ཁོང་ཚོ་ཡང་ནོར་འགྲོ་གི་རེད་དྲན་སོང་། དེ་ནས་ད་ད་འདི་སྐད་ཆ་དེ་རེད་བ། དེའི་སྐོར་གྱི་སྐད་ཆ་དེ་ཁ་སང་ང་ཚོ་བློ་རིག་གསུམ་དུ་དབྱེ་བའི་ཁ་ཐུག་དེ་ལ་ངས་ཞིབ་ཚགས་པོ་བྱས་ནས་ཅིག་ཞུས་ཡོད་བ། དེ་རྣམ་པ་ཚོ་ད་ད་རེས་དེ་དང་མཉམ་དུ་འདུག་སེ་བྱས་ནས་འབྲེལ་བ་བྱས་ནས་འདུག་སེ་བྱས་ནས་དཔེ་ཁྲིད་དེ་གསན་རོགས་བྱེད་ཨ། དེ་ཞུ་ཡ་གཅིག་བྱས། ཨ་ནི་ད་ག་འདྲ་ཞིག་དགོས་རེད་ཟེར་ན། ག་འདྲ་ཞིག་དགོས་རེད་ཟེར་ན། དཔེར་ན་ཆ་བཞག་ན་རྟོག་པ་ལ་དོན་སྤྱི་གཟུང་ཡུལ་དུ་ བྱེད་པ་མ་གཏོགས་སྒྲ་སྤྱི་གཟུང་ཡུལ་དུ་མི་བྱེད་ག་འདྲ་བཞག་དགོས་རེད་ཟེར་ན། སྒྲ་སྤྱི་ཟེར་ཡ་དེ་ངེས་པར་དུ་སྒྲ་ཡི་རྗེས་སུ་འགྲོ་ནས་རྟོག་པ་ལ་འཆར་དགོས་རེད། རྗོད་བྱེད་ཀྱི་སྒྲ་ཡི་རྗེས་སུ་འགྲོ་ནས་རྟོག་པ་ལ་འཆར་དགོས་རེད། དཔེར་ན་ཆ་བཞག་ན་ཞུས་པ་ཡིན་ན། ཁ་སང་གོང་དུ་ཞུས་པ་ནང་བཞིན་རེད། དཔེར་ན་ཆ་བཞག་ན། ང་ཚོ་མིག་ཤེས་ཀྱིས་བུམ་པ་མཐོང་། མིག་ཤེས་ཀྱིས་བུམ་པ་མཐོང་བའི་རྗེས་སུ་ཨ་ནི་ཕྱིས་སུ་བུམ་པ་དྲན་པའི་དྲན་ཤེས་འདྲ་པོ་ཅིག་སྐྱེས་པ་ཡིན་ན། དེ་ལ་དོན་སྤྱི་རྐྱང་པ་ཆགས་ཀྱི་ཡོད་རེད་མ་གཏོགས། ཨ་ནི་སྒྲ་སྤྱི་ཆགས་ཀྱི་ཡོད་མ་རེད། སྒྲ་སྤྱི་མི་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། དེ་ལ་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་བརྡ་སྦྱར་ནས། འདི་བུམ་པ་རེད་ད་ཟེར་ཡ་གི། མི་གཞན་པ་གཅིག་གིས་རང་ཉིད་ལ་བརྡ་སྦྱར་ནས་བརྡ་སྦྱར་བའི་དོན་དག་དེ་ཨ་མཆོག་ལ་འཐད་བྱས། ད་འཐད་པའི་རྗེས་སུ། ཨོ། འདི་བུམ་པ་རེད་འདུག་ཨ་ཟེར་ཡ་དེ་འདྲའི་གི་བུམ་པའོ་སྙམ་པའི་ཐ་སྙད་ཀྱི་བསམ་བློ་མི་འཁོར་གྱི་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་ན་མིག་གིས་བུམ་པ་མཐོང་། ལྟོ་ལྡིར་ཆོས་ཅན་དེ་ནི་མ་མཐོང་མིག་གིས། མིག་ཤེས་ཀྱིས་མཐོང་། མཐོང་བའི་རྗེས་སུ་ཁོ་བརྡ་སྦྱར་མཁན་སུ་གཅིག་མེད་པ་བྱས་ནས་ཨ་ནི། དེའི་ཕྱིས་སུ་དྲན་པ་ལ་ཨ་ནི་བུམ་པ་འཛིན་པའི་རྟོག་པ་སྐྱེ་བ་ཡིན་ན་དྲན་ཤེས་སྐྱེ་བ་ཡིན་ན། དེ་ལ་དོན་སྤྱི་རྐྱང་པ་ཆགས་ཀྱི་རེད་མ་གཏོགས་ཅིག་གི་སྒྲ་སྤྱི་ཆགས་ཀྱི་མ་རེད། སྒྲ་སྤྱི་ཆགས་ཀྱི་མ་རེད། སྒྲ་སྤྱི་མི་ཆགས་པའི་རྒྱུ་མཚན་ག་རེ་ཟེར་ན་དེ་ལ་བུམ་པ་རེད་ཟེར་བརྡ་སྦྱར་མཁན་གྱི་གང་ཟག་སུ་གཅིག་བྱུང་ཡོད་མ་རེད། དེ་འདྲ་ཡིན་ཙང་སྒྲ་སྤྱི་ཟེར་ཡ་དེ་ངེས་པར་དུ་ག་རེ་དགོས་རེད་ཟེར་ན། གང་ཟག་གཞན་པ་གཅིག་གིས་བརྡ་སྦྱར་ནས། འདི་ལ་འདི་ཅ་ལག་འདི་ལ་བུམ་པ་ཟེར་གི་རེད་ད་ཟེར་ནས་བརྡ་སྦྱར། བརྡ་སྦྱར་བ་ལ་བརྟེན་ནས་བརྡ་འབྲེལ། ཐ་སྙད་དང་དོན་གཉིས་པོ་དེ་དུས་སུ་མིང་དོན་གྱི་འབྲེལ་བ་དེ་ཤེས་ཡོང་དུས་སྐབས་ལ་ཨ་ནི་བློ་ལ་དམིགས་བསལ་མ་འདྲ་བ་ཞིག་ཡོད་རེད། ག་འདྲ་ཞིག་ཡོད་རེད་ཟེར་ན། འདི་བུམ་པའོ་སྙམ་པའི་བློ་སྐྱེ་ཡ་ཡོད་རེད། འདི་བུམ་པའོ་སྙམ་པའི་བློ་སྐྱེ་ཡ་ཡོད་རེད། འོ་དེ་སྐྱེས་སོང་ན་ག་རེ་ཡོད་རེད་པས་ཟེར་ན། སྒྲ་དོན་གཉིས་ཀ་སྣང་ཡུལ་དུ་བྱེད་ཀྱི་ཡོད་རེད། ངས་དཔེ་འདྲ་བ་ཅིག་ཞུས་པ་ཡིན་ན། ཁྱོད་རང་ཚོ་གིས་དཔེར་ན་ཆ་བཞག་ན་ང་ཚོ་དཔེ་ཆ་ཁྲིད་མཁན་གྱི་དེ་དགེ་བཤེས་ཟླ་བ་ཚེ་རིང་མཐོང་། མིག་གིས་མཐོང་། དགེ་བཤེས་དེ་ས་ཆ་གཅིག་ལ་ཕེབས་ཀྱི་ཡོད་ན་འགྲོ་གི་ཡོད་ན་མིག་གིས་མཐོང་། ཡིན་ན་ཡང་འདི་ལ་དེ་མི་དེ་ལ་ཟླ་བ་ཚེ་རིང་ཟེར་གི་ཡོད་རེད་ད་ཟེར་ཡ་གི་ཐ་སྙད་དེ་སྦྱར་མེད་ན། ཨ་ནི་མིག་ཤེས་ཀྱིས་ཨོ་དེ་དགེ་བཤེས་ཅིག་འདུག་བ་ཟེར་ཡ་གི་མིག་ཤེས་ཀྱིས་དགེ་བཤེས་མཐོང་། དེ་ནི་དེའི་རྗེས་སུ་སེམས་ལ་ཡར་དྲན་པ་ཅིག་ཡོང་དུས་སྐབས་ལ་དེ་དོན་སྤྱི་མ་གཏོགས་སྒྲ་སྤྱི་ཆགས་ཀྱི་མ་རེད། ད་མིག་ཤེས་ཀྱིས་ཕ་གི་དེ་མཐོང་། མཐོང་ཚར་བའི་རྗེས་ལ་དེ། དཔེར་ན་ཆ་བཞག་ང་ཚོ་བསམ་འཆར་བྱ་གཞུང་གི་དགེ་བཤེས་ཟླ་བ་ཚེ་རིང་ད་ཟེར་ནས་ཐ་སྙད་དེ་སྦྱར་བཞག་ན་ཨ་ནི་རྗེས་མ་བློ་ལ་འཆར་ཡ་དེ་མ་འདྲ་བ་ཅིག་ཡོད་རེད་བ། འདི་དགེ་བཤེས་ཟླ་བ་ཚེ་རིང་འོ་སྙམ་པའི་བློ་སྐྱེ་ཡ་ཡོད་རེད། ཐ་སྙད་དེ་འབྲེལ་བའི་ཐོག་ནས། དེ་དུས་ཁོ་སྒྲ་སྤྱི་དང་དོན་སྤྱི་གཉིས་ཀ་ཆགས་ཡོད་རེད། བྱས་ཙང་ཁ་སང་སྔས་མ་ཅིག་ཞུས་ཡིན་པ། དཔེར་ན་དང་པོ་མ་གཅིག་པུ་འདི་ནས་ཨ་མཆོག་འོན་པ་དེ་འདྲ་ཡིན་ན། ཨ་མཆོག་རྩ་ནས་བེད་སྤྱོད་མེད་མཁན་དེ་འདྲ་ཡིན་ན། དེ་ཚོ་གིས་ད་རྟོག་པ་ལ་འདྲ་མི་འདྲ་འཆར་གྱི་ཡོད་རེད་བ། ཡོངས་སུ་རྫོགས་པ་ཆ་ཚང་དོན་སྤྱི་རྐྱང་པ་མ་གཏོགས་ཅིག་གི་སྒྲ་སྤྱི་གཟུང་ཡུལ་དུ་བྱེད་པ་ཅི་ཡང་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་བརྡ་གི་རྗེས་སུ་འགྲོ་གི་མ་རེད་བ། ད་དེ་རེད། དོན་དག་དེ་དེ་ཁ་སང་སྔས་མ་ལ་ཅིག་ཞུས་དྲན་སོང་། ད་འདི་ཁ་ཐུག་དེ་ལ་མཚན་ཉིད་ལ་དམིགས་བསལ་གྱི་འགྲེལ་བཤད་ཅིག་ག་རེ་དགོས་ཀྱི་འདུག་ཟེར་ན་རྒན་བཀྲ་ཤིས་དོན་གྲུབ། སྒྲ་དོན་འདྲེས་རུང་དུ་འཛིན་ཟེར་འདུག་འཛིན་ཟེར་ཡ་འཛིན་རྒྱུ་དེ་སྒྲ་སྤྱི་དོན་སྤྱི་དེ་མ་རེད་ད། སྒྲ་སྤྱི་དོན་སྤྱི་ག་སོ་ད། དཔེར་ན་ཆ་བཞག་ན་སྒྲ་དོན་འདྲེས་རུང་དུ་འཛིན་ཟེར་ཡ་གོ་བ་དེ། འཛིན་རྒྱུ་བ་དེ་ག་རེ་གོ་དགོས་རེད་ཟེར་ན་སོ་སོ་གི་འཇུག་ཡུལ་དེ་རེད། དཔེར་ན་ཆ་བཞག་ན། བུམ་འཛིན་རྟོག་པ་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ཨ་ནི། བུམ་པ་འཛིན་འོང་དུས་རེད་ད། བུམ་འཛིན་རྟོག་པའི་གི་བུམ་པ་འཛིན་འོང་དུས། རྟོག་པ་རིགས་གཅིག་གིས་དོན་སྤྱི་དང་འདྲེས་པའི་ཐོག་ནས་བུམ་པ་འཛིན་གི་རེད། དོན་སྤྱི་དང་འདྲེས་པའི་ཐོག་ནས་བུམ་པ་འཛིན་གི་རེད། རིགས་གཅིག་གིས་ཨ་ནི་སྒྲ་སྤྱི་དོན་སྤྱི་གཉིས་ཀ་བཟུང་བའི་ཐོག་ནས་བུམ་པ་འཛིན་གི་རེད། རིགས་གཅིག་གིས་དོན་སྤྱི་རྐྱང་པ་སྣང་ཡུལ་དུ་བྱས་པའི་ཐོག་ནས་འཛིན་རྒྱུ་དེ་བུམ་པ་འཛིན་གི་རེད་མ་གཏོགས། འཛིན་ཡ་དེ་དོན་སྤྱི་འཛིན་གི་ཡོད་མ་རེད། བུམ་འཛིན་རྟོག་པ་འདྲ་བོ་ཅིག་ལ་བསམ་བློ་བཏང་ན། དོན་སྤྱི་དེ་སྣང་ཡུལ་རེད་མ་གཏོགས་འཛིན་སྟངས་ཀྱི་ཡུལ་མ་རེད། འཛིན་རྒྱུ་བ་དེ་ཁོ་རང་བུམ་པ་རེད། འཇུག་ཡུལ་གཙོ་བོ་ག་རེ་ཡིན་ན་དེ་རེད། ཡིན་ནའང་འཇུག་ཡུལ་གཙོ་བོ་དེ་འཛིན་འོང་དུས། རིགས་གཅིག་གིས་ག་འདྲ་འཛིན་གི་རེད་ཟེར་ན། དོན་སྤྱི་སྣང་ཡུལ་དུ་བྱས་པའི་སྒོ་ནས་བུམ་པ་འཛིན་གི་རེད། རིགས་གཅིག་གིས་ག་རེ་ཡོད་རེད་ཟེར་ན། སྒྲ་སྤྱི་དོན་སྤྱི་གཉིས་ཀ་ག་ས་སྣང་ཡུལ་དུ་བྱས་པའི་སྒོ་ནས་བུམ་པ་འཛིན་དགོས་རེད། དེ་ཡིན་དུས། སྒྲ་དོན་འདྲེས་རུང་ཟེར་ཡ་དེ། སྒྲ་སྤྱི་དོན་སྤྱི་གཉིས་པོ་དེ། གཉིས་ཀ་འདུག་སེ་བྱས་ནས་འདྲེས་ནས་འཛིན་པ་གོ། གཉིས་ཀ་འདྲེས་པའི་ཐོག་ནས་འཇུག་ཡུལ་འཛིན་པ་གོ། ཡང་མིན་ན་དོན་སྤྱི་རྐྱང་པ་གཟུང་ཡུལ་དུ་བྱས་པའི་སྒོ་ནས་བུམ་པ་འཛིན་པ། དེ་ཟེར་དུས་ང་ཚོ་ཚིག་ལ་མར་བལྟ་དུས། སྒྲ་དོན་འདྲེས་རུང་དུ་འཛིན་ཟེར་དུས་སྐབས་ལ། འཛིན་རྒྱུ་བ་དེ་སྒྲ་སྤྱི་དོན་སྤྱི་གཉིས་པོའི་བཟོ་འདྲ་ཞིག་མཐོང་གི་འདུག་མ་རེད། སྒྲ་སྤྱི་དོན་སྤྱི་གཉིས་པོ་དེ་འདྲེས་རུང་བའི་ཐོག་ནས་འཛིན་རྒྱུ་དེ་ཁོ་རང་འཇུག་ཡུལ་ག་རེ་ཡིན་ན་དེ་འཛིན་གི་རེད། དེར་གོ་བ་ལེན་དགོས་རེད་མ་གཏོགས་འཛིན་རྒྱུ་དེ་སྒྲ་སྤྱི་དོན་སྤྱི་གཉིས་པོ་དེ་ལ་གོ་བ་ལེན་རྒྱུ་མེད་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་སྔས་མ་ནས་ཞུས་ཡིན། བུམ་འཛིན་རྟོག་པ་འདྲ་པོ་ཅིག་ཡིན་ན་བུམ་པའི་དོན་སྤྱི་དེ་ཁོ་གི་སྣང་ཡུལ་རེད་མ་གཏོགས་སྣང་ཡུལ་གཟུང་ཡུལ་རེད་མ་གཏོགས་འཛིན་སྟངས་ཡིན་མ་རེད། འཛིན་གི་མ་རེད། ཁོ་རང་གི་ག་རེ་ཟེར་དགོས་རེད། ད་འཛིན་རྒྱུ་གི་གཙོ་བོ་དེ་ཡུལ་གྱི་གཙོ་བོ་དེ་དེ་ཆགས་ཀྱི་ཡོད་མ་རེད། ད་དེ་ཡག་པོ་ཆགས་སོང་། ཨ་ནི་ད་སྒྲ་དོན་འདྲེས་རུང་རུང་ཟེར་ཡ་གོ་བ་དེ་ག་རེ། རུང་ཟེར་ཡ་གོ་བ་དེ་ཡིན་གཅིག་མིན་གཅིག་སྒྲ་དོན་གཉིས་ཀ་འདྲེས་དགོས་མ་རེད། མཉམ་དུ་དགོས་ཀྱི་མ་རེད། རྟོག་པའི་སྤྱོད་ཡུལ་ཡིན་ལ། འདྲེས་རུང་བ་ཡིན་ན་འགྲིག་གི་རེད་ཟེར་དུས་དེའི་ཚེ་དེ་གི་ནུས་པའི་གི་དེ་གཉིས་གང་རུང་གཅིག་ཡུལ་དུ་བྱས་པ་མ་གཏོགས་གཉིས་ཀ་མཉམ་དུ་འདྲེས་ནས་ཡུལ་དུ་བྱེད་མི་དགོས་པ་དེའི་བརྡ་དེ་བསྟན་གྱི་ཡོད་རེད། དེ་ནས་མཐའ་ལ་ཞེན་རིག་ཟེར་ཡ་དེ་ད་ཧ་ཤེས་ཀྱི་རེད། ག་རེ་ཟེར་ན། ཞེན་རིག་ཟེར་དུས་སྐབས་ལ་ཡུལ་ལ་ཞེན་པ་དེ་རྟོག་པ་ལ་མ་གཏོགས་ཡོད་མ་རེད་པ། ང་ཚོ་ནམ་རྒྱུན་ཁ་སང་གི་ཡུལ་དགུ་གི་ནང་ནས་ཞེན་ཡུལ་ཟེར་ཡ་དེ། ཨ་ནི་རྗེས་ཤེས་ཀྱི་སྒྲ་དང་རྟོག་པ་གཉིས་ལ་མ་གཏོགས་མེད་པ། བློ་གི་ནང་ནས་ཞེན་ཡུལ་ཡོད་ས་དེ་རྟོག་པ་མ་གཏོགས་ཡོད་མ་རེད། ཡུལ་ལ་ཞེན་པ་དེ། ཡུལ་ལ་ཞེན་ཡ་ཅིག་ཡོད་རེད་པ། སེམས་ཀྱི་གཏིང་ནས་ཕར་ག་སོ་རེད། ཞེན་ནས་སེམས་པ་ཕར་ཟུག་འགྲོ་ཡ་སོང་འདྲ་བ་དེ། གཏིང་ནས་ཕར་ཞེན་པའི་ཐོག་ནས་སེམས་ཟུག་འགྲོ་ཡ་སོང་འདྲ་བ་དེ་རྟོག་པ་ལ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་ཞེན་རིག་ཟེར་གོ་བ་དེ་དེ་རེད། དེ་རྟོག་པ་ལ་མ་གཏོགས་མེད་པ་རེད་ཟེར། བློ་ཡི་ནང་ནས་ཞེན་རིག་དེ་རྟོག་པ་མ་གཏོགས་ཡོད་མ་རེད། ཨོ་དེ་ཡིན་དུས་ཙང་ནི་ཞེན་རིག་ཟེར་ཡ་ད་ཐ་སྙད་རྒྱག་དགོས་པའི་གནད་འགག་དེ་དེ་རེད། ད་སྒྲ་དོན་འདྲེས་རུང་འཛིན་པའི་ཞེན་རིག་དེ་རྟོག་པའི་མཚན་ཉིད་བཞག་ཅིག་ཡོད་རེད་པ། རྟོག་པའི་མཚན་ཉིད་བཞག་དེ་ཕལ་ཆེར་ད་དེ་ནང་པའི་གྲུབ་མཐའ་སྨྲ་བ་བཞི་ལ་ཁྱད་པར་གང་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་རྟོག་པ་ཟེར་ཡ་གི་ཐ་སྙད་རྒྱག་ས་དེ་ལ་མང་པོ་ཡོད་རེད། དེ་ངས་རྗེས་མ་ང་ཚོ་ད་ཞུ་དགོས་དྲན་བསྡད་ཡོད། རྟོག་པ་ཟེར་ཡ་གི་ཐ་སྙད་རྒྱག་ས་ཅིག་ཡོད་རེད་པ། རྟོག་པ་ཟེར་ཡ་གི་ཐ་སྙད་རྒྱག་ས་དེ་ཨ་ནི་སྤྱིར་བཏང་གི་ང་ད་ལྟ་ཅི་བཤད་བསྡད་ཡ་གི་རྟོག་མེད་ཟེར་ཡ་རྟོག་པ་ཟེར་ཡ་དེ་དང་། ཨ་ནི་ད་དུང་ག་རེ་ཟེར་དགོས་རེད། གཞུང་གཞན་པ་དེ་ཚོ་ནང་ལ་ད། རྟོག་པ་ཟེར་ཡ་གི་ཐ་སྙད་རྒྱག་ས་གཞན་པ་རེད། ཤེས་པ་གཞན་གྱི་ལ་རྟོག་པ་ཟེར་ཡ་གི་རེད་འདི་རེད། ད་ལྟ་ནི་ག་ནས་ཤེས་རྟོག་པ་མེད་ཟེར་ཡ་རྟོག་པ་དེ་གི་མཚན་ཉིད་ལ། སྒྲ་དོན་འདྲེས་རུང་འཛིན་པའི་ཞེན་ཡ་དེ་དམ་པའི་གྲུབ་མཐའ་ཞིག་ཡོད་ཚུལ་གཅིག་གི་ཡོད་རེད། དེ་ནས་ད་ག་རེ་ཟེར་དགོས་རེད། ད་དེ་དུ་ག་རེ་དོན་གཅིག་ཆགས་བསྡད་ཡོད་རེད་ཟེར་ན་སེམས་བྱུང་གི་བློ་དེ་གཅིག་ཆགས་བསྡད་ཡོད་རེད། དེ་དུ་སེམས་བྱུང་གི་བློ་དེ་གཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་གི་སེམས་བྱུང་ཟེར་ཡ་སྐོར་དེ། སྔོན་མ་ང་ཚོ་ག་རེ་ཟེར་དགོས་རེད་ད། ག་རེ་ཟེར་དགོས་རེད། འདི་རང་གི་ནང་ལ་དེ་ནི་དཔེ་སེམས་བྱུང་སྐོར་དེ་ངས་ཧ་ཅང་གི་རྒྱས་པོ་ཐོག་ནས་ཞུས་ཡོད་ཁྱོད་ཚོ་ལ། དེ་འདྲ་ཡིན་དུས་སྐབས་ལ། ད་དུང་སྤྱིར་བཏང་ང་ཚོ་སེམས་བྱུང་གི་བློ་དང་སྒྲུབ་འཇུག་གི་བློ་དེ་འོག་ལ་སྟོན་གྱི་རེད་པ། བློ་རིག་གཉིས་ཟེར་བའི་ནང་ལ་འོག་ལ་མང་ཙམ་སྟོན་གྱི་རེད། དེ་དུས་མཉམ་དུ་ཞུ་གི་མེད་ན་དྲན་སོང་། དེ་འདྲ་ཡིན་ཙང་ནི་སེམས་བྱུང་དེ་ལ་སྤྱིར་བཏང་གི་རིགས་གཉིས་ཡོད་རེད། ཨ་ནི་རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་མ་གཏོགས་ཡོད་མ་རེད། རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་མ་གཏོགས་ཡོད་མ་རེད། དེ་ནི་རྗོད་བྱེད་ཀྱི་སྒྲ་ནང་ལ་བྱས་པ་ཡིན་ན་ཡང་དེ་ནི་སངས་རྒྱས་ཀྱི་རྗོད་བྱེད་སྒྲ་མ་གཏོགས་པའི། རེད་པ། སངས་རྒྱས་ཀྱི་རྗོད་བྱེད་ཀྱི་སྒྲ་དཔེར་ན་ཆ་བཞག་ན་སངས་རྒྱས་ཀྱི་ས་ཡི། སངས་རྒྱས་ཀྱི་ངག་ཏུ་བརྗོད་པའི་རྗོད་བྱེད་སྒྲ་ལ་སོགས་པ་དེ་ཚོ་ག་རེ་ཆགས་ཀྱི་མ་རེད་ཟེར་ན་ཨ་ནི་སེམས་བྱུང་ཆགས་ཀྱི་མ་རེད། ད་སེམས་ཅན་གྱི་ངག་ཏུ་བརྗོད་པའི་རྗོད་བྱེད་ཀྱི་སྒྲ་དང་རྟོག་པའི་རིགས་གང་ཡིན་པ་དེ་སེམས་བྱུང་ཆགས་ཀྱི་རེད། དེ་འདྲ་ཡིན་ཙང་སེམས་བྱུང་གི་བློ་དེ་ལ་རྟོག་པ་མ་གཏོགས་ཡོད་མ་རེད། རྟོག་མེད་ལ་ངེས་པར་དུ་སྒྲུབ་འཇུག་དགོས་རེད་པ། དེ་ཡིན་དུས་སྐབས་ལ་སེམས་བྱུང་གི་བློ་དང་རྟོག་པ་གཉིས་དོན་གཅིག་རེད། བློ་རྒྱག་དགོས་ཡ་ག་རེ་ཟེར་ན་སེམས་བྱུང་ལ་ད་བློ་མ་ཡིན་གྱི་ཡོད་ར། རྗོད་བྱེད་ཀྱི་སྒྲ་དེ་འདྲ་ཡོད་དུས། སེམས་བྱུང་གི་བློ་དང་རྟོག་པ་དོན་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་སེམས་བྱུང་གི་བློ་ཡི་སྐོར་དེ། ཨ་ནི་ང་ཚོ་བློ་རིག་གཉིས་སུ་དབྱེ་བའི་ནང་ལ་འོག་ལ་མར་ཡོད་རེད། མང་ཙམ་དེ་མར་ཡོད་རེད། དེ་འདྲ་ཡིན་ཙང་ངས་མཉམ་དུ་འོག་ལ་ཞུ་གི་ཡིན། ད་རིང་འདི་ཁ་ཐུག་ཞུ་དགོས་ཡ་གནད་འགག་དེ་ག་རེ་ཟེར་ན། སེམས་བྱུང་གི་བློ་དེ་ལ་རྟོག་པ་མ་གཏོགས་ཡོད་མ་རེད། ཨ་ནི། ད་སྒྲུབ་འཇུག་དང་སྒྲུབ་འཇུག་གི་བློ་ལ་ཁྱད་པར་གང་ཡོད་མ་རེད། སྒྲུབ་འཇུག་ཡིན་ན་རྟོག་མེད་ཡིན་དགོས་རེད། སྒྲུབ་འཇུག་གི་བློ་ཡིན་ན་ཡང་རྟོག་མེད་ཡིན་དགོས་རེད། ཨ་ནི་སྒྲུབ་འཇུག་ལ་བློ་མ་སྦྱར་ན་འགྲིག་གི་རེད། བློ་མ་སྦྱར་ན་འགྲིག་སྦྱར་ན་འགྲིག་རེད། མ་སྦྱར་ན་འགྲིག་རེད། ཁོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྒྲུབ་འཇུག་དེ་ལ་ག་རེ་དགོས་རེད་ཟེར་ན། རེད། ད་ད་ག་རེད། སྒྲུབ་འཇུག་དེ་ལ་ག་རེ་དགོས་རེད་ཟེར་ན་ཨ་ནི་ག་རེ་ཟེར་དགོས་རེད། རྟོག་མེད་དགོས་རེད། འོ་དེ་ཞུ་ཡ་ཅིག་བྱས། ཧང་དེ་ཞུ་ན། ད་ཅི་སེམས་བྱུང་གི་བློ་དང་སྒྲུབ་འཇུག་གི་བློ་ཡི་སྐོར་དེ། ཨ་ནི་འོག་ལ་མར་ཐོན་གི་རེད། འོག་ལ་ཐོན་གི་རེད། དེ་འདྲ་ས་རེད། ད་ད་རེད་སོ། ད་མཚན་གཞི་ཧ་གོ་གི་རེད། ག་རེ་ཟེར་དགོས་རེད། རྗེས་དཔག་ཡིད་དཔྱོད་ཐེ་ཚོམ་གསུམ་བཅས་བཅད་ཤེས་ལོག་ཤེས་གཉིས་ཀྱི་ཕྱོགས་གཅིག་ལ་འཇོག་དེ་ད་ངས་ཞུ་ཚར་བ་ཡིན། རྗེས་དཔག་ལ་རྟོག་པ་དགོས་རེད། དེ་འདྲ་ཡིན་ཙང་། ཡིད་དཔྱོད་ལ་རྟོག་པ་དགོས་རེད། ཐེ་ཚོམ་ལ་རྟོག་པ་དགོས་རེད། ཨ་ནི་བཅད་ཤེས་ལོག་ཤེས་གཉིས་ཀྱི་ཕྱོགས་གཅིག་དེ་རྟོག་པ་ཡིན་ཙང་དེ་གས་དེ། ཨ་ནི་རྟོག་པའི་མཚན་གཞི་ཡུལ་ཆགས་བསྡད་ཡོད་རེད། སེམས་བྱུང་གི་བློ་ཡི་མཚན་གཞི་ཡུལ་ཆགས་བསྡད་ཡོད་རེད། དེ་འདྲ་ས་རེད། ད་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་དང་བྲལ་བའི་རིག་པ་དེ་རྟོག་མེད་ཀྱི་ཤེས་པའི་མཚན་ཉིད། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་དང་བྲལ་བའི་རིག་པ་དེ། ཨ་ནི། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་དང་བྲལ་བའི་རིག་པ་དེ་རྟོག་མེད་ཀྱི་ཤེས་པའི་མཚན་ཉིད། ད་དེ་དང་སྒྲུབ་འཇུག་གི་བློ་གཉིས་དོན་གཅིག་རེད། ད་མཚན་གཞི་བཞག་དུས་སྐབས་ལ་བློ་རིག་བདུན་ལ་བཞག་དུས། མངོན་སུམ་དང་སྣང་ལ་མ་ངེས་པའི་བློ་གཉིས་པོ་དེ་གཏན་འཁེལ་བ་བྱས། མངོན་སུམ་ཡིན་ན་ག་རེ་ཡིན་པས་ཁྱབ་རེད་ཟེར་ན། རྟོག་མེད་ཡིན་པས་ཁྱབ། སྣང་ལ་མ་ངེས་པའི་བློ་ཡིན་ན་རྟོག་མེད་ཡིན་པས་ཁྱབ། ད་བཅད་ཤེས་ལོག་ཤེས་གཉིས་ཀྱི་ཕྱོགས་གཅིག་ནང་འཇོག་ཟེར་དུས། ཨ་ནི་བཅད་ཤེས་ལ་རྟོག་པ་བཅད་ཤེས་རྟོག་མེད་བཅད་ཤེས་གཉིས་ཡོད་པའི་ནང་ནས་རྟོག་མེད་དེ་བཞག་དགོས་རེད། ལོག་ཤེས་ལ་རྟོག་མེད་ལོག་ཤེས་དེ། དེ་གས་དེ་སྒྲུབ་འཇུག་གི་བློ་བཞག་དགོས་རེད། ད་དེ་གཅིག་པ་རེད། དེ་ནས་ད་ད་རིང་འདི་ནང་གསལ་པོ་བཟོ་དགོས་ཅིག་ག་རེ་འདུག་ཟེར་ན། རྒན་བཀྲ་ཤིས་དོན་གྲུབ། གསལ་པོ་བཟོ་དགོས་ཅིག་ག་རེ་འདུག་ཟེར་ན། རྟོག་མེད་ཀྱི་ཤེས་པའི་མཚན་ཉིད་བཞག་དུས་སྐབས་ལ་སྒྲ་དོན་འཛིན་རུང་དུ་འཛིན་པའི་ཞེན་རིག་དང་བྲལ་བའི་རིག་པ་དེ་རྟོག་མེད་ཤེས་པའི་མཚན་ཉིད་གསུངས་ཡོད་རེད། དེ་ད་གིན་དེ་གཅིག་པ་རེད། དེ་མདོ་སྡེ་པ་ཡན་ཆད། མདོ་སྡེ་པ་ནི་ཐལ་འགྱུར་བའི་བག་ཆགས་ལ་ཁས་ལེན་གྱི་རེད་མ་གཏོགས་བྱེ་བྲག་སྨྲ་བས་སྤྱི་མཚན་ཉིད་ཁས་ལེན་གྱི་མ་རེད། དེ་ད་གིན་དེ་ཤེས་ཀྱི་རེད། ག་འདྲ་ཤེས་ཀྱི་རེད་ཟེར་ན། དཔེར་ན། ད་གིན་འདས་པའི་སྡུག་བསྔལ་ཆུད་ཟོས་ལྟ་བུ་དེ། ཨ་ནི་ག་རེ་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། སྒྲ་དོན་འཛིན་རུང་དུ་འཛིན་པའི་ཞེན་རིག་དང་བྲལ་བའི་རིག་པ་རེད། ཡིན་ན་རྟོག་མེད་ཀྱི་ཤེས་པ་མ་རེད། ད་གིན་ཞུས་པ་ནང་བཞིན་ཁོ་ཤེས་པ་རྩ་ནས་ཆགས་ཀྱི་མ་རེད་པ། བཟོད་པ་བརྒྱད་ཀ་ཡོངས་རྫོགས་ཤེས་པ་ཆགས་ཀྱི་མ་རེད། བཟོད་པ་བརྒྱད་ཀ་ཡོངས་རྫོགས་སྒྲ་དོན་འཛིན་རུང་དུ་འཛིན་པའི་ཞེན་རིག་དང་བྲལ་བའི་རིག་པ་རེད་ཀྱི་རེད། དེ་འདྲ་ཡིན་ཙང་དེ་དེའི་མཚན་ཉིད་ཡིན་པ་དེ་བྱེ་བྲག་སྨྲ་བས་ཁས་ལེན་གྱི་མ་རེད། དེ་ཐུགས་ལ་བཞག་དགོས་གནད་འགག་དེ་གཅིག་བྱས། ཨ་ནི་ད་དེའི་མཚན་གཞི་ལ་བཞག་འོང་དུས། རྟོག་མེད་ཀྱི་ཤེས་པའི་མཚན་གཞི་བཞག་འོང་དུས། མངོན་སུམ་དང་སྣང་ལ་མ་ངེས་པའི་བློ་གཉིས་ཟེར་ཡ་སྐད་ཆ་དེ་བཤད་འོང་དུས། ད་དེ། ཐལ་འགྱུར་བའི་ལུགས་བྱས་ན་ཏོག་ཙམ་ཁག་པོ་ཆགས་འདུག་རེད། ཆགས་འདུག་ག་རེ་ཟེར་ན། ཐལ་འགྱུར་བའི་ལུགས་བྱས་ན། སྤྱིར་བཏང་གི་མངོན་སུམ་ཟེར་ཡ་དེ་ཤེས་པ་ཁོ་རང་ལ་བཞག་གི་མ་རེད་ལ། ལྷག་པར་དུ་མངོན་སུམ་གྱི་ནང་ལོགས་ལ་ཡང་རྟོག་པ་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནི། མངོན་སུམ་ཚད་མའི་ནང་ལོགས་ལ་ཡང་རྟོག་པ་ཡོད་རེད། མངོན་སུམ་གྱི་ནང་ལོགས་ལ་ཡང་རྟོག་པ་ཡོད་རེད། སྤྱིར་བཏང་མངོན་སུམ་ཁོ་རང་དང་མངོན་རྗེས་གཉིས་གཅིག་པ་བཞག་གི་ཡོད་རེད། མངོན་སུམ་གཅིག་པ་ཟེར་ན་མི་འདུག་ད་མངོན་སུམ་ཡིན་ན་མངོན་རྗེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་མངོན་སུམ་ཁོ་རང་ད་མངོན་སུམ་ཁོ་རང་སྤྱིར་བཏང་དེ་མངོན་རྗེས་ལ་བཞག་གི་རེད་ཟེར་ན་འགྲིག་ས་རེད་ད། མངོན་སུམ་ཁོ་རང་སྤྱིར་བཏང་དེ་མངོན་རྗེས་ལ་བཞག་གི་ཡོད་རེད། དེ་བློ་ཁོ་རང་བཞག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི་འདི་སྐོར་དེ་ཐལ་འགྱུར་བའི་འདི་འདྲ་བཞག་གི་མ་རེད། རེད་བ། ཐལ་འགྱུར་བའི་འདི་འདྲ་བཞག་གི་མ་རེད། ཐལ་འགྱུར་བའི་བྱས་ན། ད་བློ་རིག་འདི་གི་ནང་ནས་མཐའ་གཅིག་ཏུ། ཨ་ནི་ག་རེ་ཟེར་དགོས་རེད། རྟོག་མེད་ཡིན་དེ་ངེས་དེ་ལ་ག་རེ་ཡོད་རེད་ཟེར། སྣང་ལ་མ་ངེས་པ་འདུག་སྣང་ལ་མ་ངེས་དེ་མ་གཏོགས་ཡོད་མ་རེད། སྣང་ལ་མ་ངེས་དེ་མ་གཏོགས་ཡོད་མ་རེད། མངོན་སུམ་ལ་ཡང་རྟོག་པ་རྟོག་མེད་གཉིས་ཀ་བཞག་ཆོག་གི་རེད། འོ་དེ་འདྲ་ཡིན་ཙང་། ད་ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན། སྣང་ལ་མ་ངེས་བྱས། དེ་ནས་མངོན་སུམ་གྱི་བློ་རིག་བདུན་གྱི་ནང་ནས་མངོན་སུམ་གྱི་ཕྱོགས་གཅིག་བཅད་ཤེས་ཀྱི་ཕྱོགས་གཅིག་ལོག་ཤེས་ཀྱི་ཕྱོགས་གཅིག་འདྲ་པོ་ཅིག་ཟེར་དགོས་ཀྱི་རེད། དེ་ནས་མངོན་སུམ་དང་སྣང་ལ་མ་ངེས་པའི་སྐད་ཆ་གི་ནང་ངས་དེ་ལས་པའི་བཟོ་ཆགས། ད། ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན་མཚན་གཞི་བཞག་འོང་དུས་སྐབས་ལ་ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན། ཐལ་འགྱུར་བ་མ་གཏོགས་གྲུབ་མཐའ་འོག་མའི་སྟེང་འགྲིག་གི་རེད། ཐལ་འགྱུར་བའི་སྐད་ཆ་བཤད་དུས་སྐབས་ལ། མངོན་སུམ་སྣང་ལ་མ་ངེས་པའི་བློ་གཉིས་ཟེར་ཡ་དེ་གཏན་འཁེལ་གྱི་མ་རེད། མངོན་སུམ་གྱི་ནང་ལོགས་མངོན་སུམ་ཁོ་རང་སྤྱིར་བཏང་མངོན་སུམ་ཟེར་ཡ་དེ་མངོན་རྗེས་ལ་བཞག་ཐལ་འགྱུར་བས། ཨ་ནི། ད་བློ་རིག་བདུན་གྱི་ནང་ཚན་དུ་བྱས་པའི་མངོན་སུམ་ཟེར་ན། དེ་ལ་རྟོག་པ་རྟོག་མེད་གཉིས་ཀ་བཞག་ཆོག་གི་རེད། དེ་འདྲ་ཡིན་ཙང་བློ་རིག་བདུན་ནང་མཐའ་གཅིག་ཏུ་རྟོག་མེད་ཡིན་ངེས་དེ་ལ་རྟོག་མེད་ཀྱི་ཤེས་པ་ཡིན་ངེས་དེ་ལ་སྣང་ལ་མ་ངེས་མ་གཏོགས་ཡོད་མ་རེད། ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན། མངོན་སུམ་གྱི་ཕྱོགས་གཅིག་བཅད་ཤེས་ཀྱི་ཕྱོགས་གཅིག་ལོག་ཤེས་ཀྱི་ཕྱོགས་གཅིག་ཟེར་ནས་དབྱེ་བ་ཡོད་རེད། ཨོ་དེ་རེད། དེ་ནས་གཞན་པ་ནི་རྗེས་དཔག་དང་ཡིད་དཔྱོད་དང་ཐེ་ཚོམ་དེ་ཚོ་ལ་རྟོག་པ་དགོས་ཀྱི་ཡོད་པ་དེ་གྲུབ་མཐའ་འོག་མ་དང་གཅིག་པ་བྱས། ཡ་ད་དེ་ཡན་ཆད་ཀྱི་དེ་ནས་ག་རེ་ཟེར་དགོས་རེད། རྟོག་པ་རྟོག་མེད་ཀྱི་ཤེས་པའི་སྐོར་དེ་དེ་འདྲའི་ཕྱིར་ན་ལ་འགྲོ་ན་འགྲིག་རེད། ད་སྔས་མ་མང་པོ་ཞུས་ཚར་བ་དེ་སྐོར་དེ། ཡ་ད་དེ་ཡན་ཆད་དེ་ང་ཚོ་དེ་འདྲའི་ཕྱིར་ནས་ད་མཇུག་རྫོགས་པ་ཡིན་ད། དེ་རིང་ང་ཚོ་དེ་འདྲའི་ཕྱིར་ཚོགས་བཞག་བཞག་གི་ཡིན། ཨ་ནི་ག་རེ་ཟེར་དགོས་རེད། ད་གིན་དེ་གོང་མའི་སྐད་ཆ་བཤད་ཡ་དེ་ཚོ་ནང་ད་ཞེ་དྲག་གོ་མ་ཐུབ་ཀྱི་ཡོད་ཀྱི་མ་རེད། གོ་མ་ཐུབ་ཀྱི་ཡོད་ན་ཡང་བསྐྱར་དུ་ཨ་ནི་སློབ་སྦྱོང་ཡག་པོ་བྱེད་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཨ་ནི་རྒན་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། སློབ་མ་ཚང་མ་ཐུགས་རྗེ་ཆེ། ཨ་ནི་རྒན་བཀྲ་ཤིས་དོན་གྲུབ་ངལ་གསོ་ཡག་པོ་རྒྱག་རོགས་གྱིས། བཀའ་དྲིན་ཆེ། ང་ཚོ་སློབ་ཚན་རྗེས་མའི་ནང་མཇལ་ཡོང་།